སྡེ་ཚན་ཟེར་རྒྱུ་རེད། འདིའི་ནང་ལ་ཕྱག་ལས་མང་པོ་ཞེ་དྲག་གནང་ཡོད་རེད། ཨ་ནི་འདིའི་རྗེས་ནས་དཔལ་སྤུངས་ཤེས་རབ་གླིང་གི་དེ་འདྲ་སློབ་གཉེར་ཁང་ལ་ཕར་ཞབས་གཡར་ལ་ཕེབས། ཞབས་གཡར་ལ་ཕེབས་བྱས་ཨ་ནི་ལོ་ག་ཚོད་ཞབས་གཡར་གནང་། ཨ་ནི་དེའི་རྗེས་ལ་སྨན་རྩིས་ཁང་ད་ཕར་དགོངས་པ་རྩ་དགོངས་ཞུས་གནང་བྱས་ཕ་གིའི་དཔལ་སྤུངས་ཤེས་རབ་གླིང་ལ་ཕ་གིའི་ད་ལྟ་དགེ་རྒན་གྱི་ཕྱག་ལས་གནང་བྱས་ཕྱག་ལས་གནང་བྱས་ད་ལྟ་མུ་མཐུད་ཕ་གིར་ཡོད་པ་རེད། ཨ་ནི་དེ་ཙམ་མ་ཡིན་པའི་གཅིག་གི་ག་ཚོད་རེད། གཡུ་ཐོག་སྙིང་ཐིག་དང་འདི་ཚོའི་གི་འདི་འདྲའི་ཐོག་ལ་ཡང་དོ་སྣང་ཤུགས་ཆེན་པོ་ཡོད་པ། རྩིས་དང་འདི་འདྲའི་གི་ཐོག་ལ་ཡང་འདི་ག་ཚོད་རེད། གཏོར་བཅོས་གནང་ཡས་དང་འདི་འདྲའི་ཐོག་ལ་དོ་སྣང་ཤུགས་ཆེན་པོ་ཞེ་པོ་ཡོད་པ་ཅིག་གི་མི་སྣ་ཅིག་ཆགས་ཡོང་གི་ཡོད་རེད། དེ་ཡིན་ཙང་ན་དེ་རིང་གི་བརྗོད་གཞི་འདི་ང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་ནང་ལོགས་ལ་མ་དང་བྱིས་པའི་བདེ་ཐང་ཐོག་ལ་གལ་གནད་ཆེན་པོ་ཞེ་པོ་བརྩི་ཡོད་དུས་ཙང་ནས་འདི་བརྗོད་གཞི་འདི་གལ་ཆེན་པོ་ཡིན་དུས་ཙང་ནས་ངས་འདི་ནས་མར་འདི་ལོ་རྒྱུས་འདི་ངོ་སྤྲོད་མང་པོ་ཞུ་མ་དགོས་པའི་ཐོག་ནས་ལྷན་རྒྱས་ཚོ་གཟིགས་རོགས་གནང་ཟེར་ཏེ་མོ་ལོ་རྒྱུས་དེ་ཕྱག་དེབ་ནང་ལ་ཡོད་རེད་བ། འདི་མར་གཟིགས་རོགས་གནང་། ཨ་ནི་ང་ཚོ་བརྗོད་གཞི་འདི་ཨ་ནི་འགོ་འཛུགས་རོགས་གནང་། ཨ་ནི་ཕྱག་ཚོད་12་བར་དུ་རེད་ཤག་སྟོང་པ་དབྱིངས་ཀྱི་གཞལ་ཡས་སུ། རང་རིག་བྱང་ཆུབ་སེམས་ཀྱི་ལྷ། འཇམ་དཔལ་དཔའ་བོ་སྣང་སྟོང་སྐུ། ཡེ་ཤེས་ལྔ་ཡི་རང་བཞིན་ལས། ཕུང་ཁམས་སྐྱེ་མཆེད་ཆོས་ཐམས་ཅད། གདོད་ནས་རྣམ་དག་ཀུན་བཟང་ཀློང་། ལོག་པར་སྨྲ་བ་གཟའ་སྐར་རྣམས། ཕྱོགས་དུས་གནས་གྱུར་དཀྱིལ་འཁོར་ཆེ། རྟེན་འབྱུང་བསམ་གྱིས་མི་ཁྱབ་པ། ཀུན་ཀྱང་ཡེ་ཤེས་རོལ་པར་འཆར། ཡང་དག་དོན་དུ་མཉམ་པ་ཉིད། ལྷུན་གྲུབ་བདེ་གཤེགས་ཉིད་དུ་རྫོགས། ཨཱརྱ་མཉྫུ་ཤྲཱི་དྷརྨ་བཛྲ་ཛྙཱ་ན་གརྦྷ། ཟླ་བའི་སྐུ་དང་ཟུང་གི་ཞབས་དང་། མེ་ཡི་མགྲིན་པ་ཆུ་གཏེར་དཔལ་ལྡན་ཞལ་ནི་སྣ་ཚོགས་མདོག་ཕྲག་པ་དྲུག་དང་ཉི་མའི་དཔུང་པ། རྒྱལ་བའི་ཕྱག་གི་པདྨ་སྟོང་པ་དྲུག་དང་མེ་ཡི་ཚིག་ཞབས་དག་གཉིས་ནི་ཟླ་བ་ཉི་མ་བསྲེག་ཟའི་དཀྱིལ་འཁོར་དག་ལ་བདུད་དང་དྲག་པོ་སྐྲག་པ་བཞིན། རོལ་པས་མནན་པའི་སྲིད་མེད་སྲིད་པ་གཉིས་པ། བདུད་ཀྱི་འཁོར་ལོ་འདི་ལ་བདག་ཕྱག་འཚལ། ལགས་སོ། ད་ཐོག་མར་ཚང་མ་ལ་ད་འཚམས་འདྲི་ཞུ་ཡས་དང་སྦྲགས་ནས་ད་ལྟ་ད་ངས་དེ་རིང་གི་བརྗོད་གཞི་སྐོར་ལ་ད་ད་ལྟ་ནང་དོན་ཏོག་ཙམ་མང་པོ་རབ་ཅིག་ཡོད་རེད། བརྗོད་གཞི་ཁོ་རང་རྒྱ་ཆེན་པོ་རེད། ཨ་ནི་འདི་ཡིན་དུས་ངས་ངོ་སྤྲོད་སྙིང་བསྡུས་ཅིག་ཞུ་ཐུབ་ཡས་ཆ་ཚང་ཞུ་ཐུབ་ཡས་འབད་བརྩོན་ཞུ་གི་ཡིན། ད་དེ་བརྗོད་གཞི་དེ་ང་ཚོ་བྱིས་གདོན་བཅོས་ཐབས་ཀྱི་མན་ངག་ལག་ལེན་ཉེར་མཁོ་བཞུགས་སོ། ད་མིང་དེ་དེ་རེད། ཡིན་དུས་ཙམ་པ་ལ་ཨ་ནི་ད་འདི་ད་ལྟ་ང་ཚོ་གཙོ་སྐྱོང་བ་སྨན་པ་ཚེ་རིང་ནོར་བུ་ལགས་ཀྱིས་ངོ་སྤྲོད་གནང་བ་གཞིར་བཞག་རེད། ང་ཚོ་སྨན་རྩིས་ཁང་ནས་དེ་སྔ་ད་མ་དང་བྱིས་པའི་འཕྲོད་བསྟེན་ཟེར་དགོས་རེད་བ། ཨ་ནི་ད་བྱིས་པ་འདིའི་ནང་ནས་ཀྱི་བྱིས་པ་ཉེར་སྤྱོད། ད་ང་ལ་ཁ་སང་རེ་སྐུལ་གནང་ཡས་དེ་བྱིས་པ་ཉེར་སྤྱོད་སྐོར་ལ་མར་ཅིག་བཤད་རོགས་བྱེད་གསུང་གི་འདུག་རེད་བ། དེ་ངས་བྱིས་པ་ཉེར་སྤྱོད་སྐོར་དེ་གལ་ཆེན་པོ་ད་ཞེ་པོ་རེད། དེ་ནས་ང་རང་ངོས་ནས་བྱིས་པ་ཉེར་སྤྱོད་སྐོར་ལ་དེ་སྔ་ནས་དོ་སྣང་རབ་བྱས། ཨ་ནི་སོ་སོའི་ངོས་ནས་ལག་ལེན་རབ་ཏོག་ཙམ་བྱས། ཨ་ནི་ད་ལྟ་ཡང་འཆར་གཞི་རབ་ཅིག་བྱས་ནས་ཏོག་ཙམ་ལག་ལེན། ད་དེ་ག་དེ་ང་ཚོ་ག་རེ་ཡིན་ནའི་མར་བཤད་པ་ཙམ་མ་ཡིན་པ་ཕ་གིའི་ལག་ལེན་ཐོག་ལ་འབབ་ཐུབ་ཡས་དེ་གལ་ཆེན་པོ་ཡིན་དུས། ཨ་ནི་ལག་ལེན་ལ་ཏོག་ཙམ་འགྲོ། ཨ་ནི་ཏོག་ཙམ་མྱོང་བ་རེ་ཐོན་དུས་སྐབས་ལ་དེ་འདི་མར་ཞུས་བཞག་ན་ཐུགས་ཕན་གསོས་པ་ཡོང་གི་རེད་བསམ་ནས། དེ་ངས་བརྗོད་གཞི་དེ་ད་ད་ལྟ་གནས་སྐབས་གྲ་སྒྲིག་རབ་ཅིག་མེད་ཞུས་ཡིན། ད་ལྟ་འདི་ཁོ་ཕྱོགས་སྒྲིག་རབ་ཅིག་རེད། དེ་ཡིན་དུས་དེའི་ནང་ལ་ཉམས་མྱོང་སོ་སོ་གི་ཉམས་མྱོང་ཡོད་བསྡད་པ་ཞུ་ཐུབ་ཡས་ཡོད་རེད། གཙོ་བོ་ད་ང་ཚོ་ལ་ཡ་འདིའི་ནང་གི་བྱིས་པའི་གདོན་བཅོས་ཐབས་ཀྱི་མན་ངག་དེ་གི་དེ་ལག་ལེན་དེ་ག་བ་ག་བ་ག་བ་ཁུངས་ག་བ་ག་བ་གཏུག་དགོས་ཀྱི་ཡོད་རེད། དེ་གི་དེ་ད་ཕྱོགས་ཐེབས་བཟོ་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་ཅིག་ཨ་ལེ་སྔོན་ལ་ང་ཚོ་བྱིས་པའི་གདོན་བཅོས་ཡས་ཀྱི་རྨང་གཞི་གི་སྤྱིར་བཏང་གི་ང་རང་ཚོ་རྒྱུད་བཞི་ནང་ལ་བསྟན་པ་དེ་མ་འགྲིག་པའི་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་རྒྱུད་བཞི་ནང་གི་ལེའུ་རེ་རེ་གི་ཅིག་གི་ཆ་ཚང་ལ་རྒྱས་འདེབས་བྱེད་མ་ཐུབ་པ་གཅིག་ཀྱང་ཡོད་མ་རེད། ཡིན་ན་ཡང་ད་གནད་འགག་ཁ་ཤས་ཅིག་ལ་རེད་བ། ཨ་ནི་ང་ཚོ་ཡང་རྒྱུད་བཞི་ནང་ལ་བསྟན་པ་དེ་ཡང་ཁུངས་ག་བ་ག་བ་གཏུག་འདུག་ཟེར་དེ་ཡང་གནད་འགག་ཅིག་རེད། ཨ་ནི་ད་ག་ནང་བཞིན་གྱི་རྒྱུད་བཞི་ནང་ལ་ཡོད་པ་དེ་ལག་ལེན་སྒང་ལ་ད་ད་ལྟ་བར་དུ་ག་འདྲ་བརྒྱུད་པ་རེད་བས། འོ་དེ་གནད་འགག་ཅིག་མཐོང་ཡོང་དུས་ག་ལ་ཨ་ནི་འདུག་སེ་བྱས་མན་ངག་དེ་གི་དེ་ཡང་ཏོག་ཙམ་ཕྱོགས་གཅིག་ཏུ་བསྡེབས་ནས། ཨ་ནི་རྗེས་མ་ལག་ལེན་བྱེད་ཆོག་ཆོག་རབ་ཅིག་ཨ་འདྲའི་རབ་ཅིག་རྨང་གཞི་དེ་བྱས། ཨ་ནི་དེའི་སྟེང་ནས་ད་ང་རང་གཙོས་པའི་ད་རྣམ་པ་ཚོ་བློ་གསར་བུ་བ་རྣམ་པ་ཚོ་མ་འོངས་པ་ལ་ལག་ལེན་བྱེད་དུས་སྐབས་ལ་ཨ་ནི་འཁྱེར་བདེ་པོ་རབ་ཅིག་ཆེད་དུ་དམིགས་ནས་འདུག་སེ་བྱས་ནས་ཕྱོགས་སྒྲིག་བྱས་བཞག་པ་རབ་ཅིག་ཆགས་བསྡད་ཡོད། ད་ངས་དང་ཐོག་མར་དེ་དཀར་ཆག་བཟོ་འདྲ་ཅིག་ད་ངས་དེ་ནས་མར་རྣམ་པ་ཚོ་ལ་དེ་རིང་བྱིས་པའི་གདོན་གསོ་ཐབས་སྐོར་དེ་ལ་མར་ངོ་སྤྲོད་བྱེད་ཡས་ཀྱི་སྒྲོམ་གཞི་རབ་གཙོ་བོ་ག་རེ་ཡོད་རེད་ཞུས་པ་ཡིན་ན། ནང་དོན་གཙོ་བོ་རབ་ག་རེ་ཡོད་རེད་ཆགས་བསྡད་ཡོད་རེད་ཞུས་པ་ཡིན་ན། དེ་ནི་སྐབས་གསུམ་ཟེར་བ་ཅིག་ད་ང་ཚོ་དེ་སྐབས་དང་གནས་དང་ལེའུ་དང་ཟེར་དུས་ང་རང་ཚོ་རྒྱུད་རང་གི་ཚིག་རེད་བ། དེ་ཡིན་དུས་ཙམ་པ་ལ་སྐབས་གསུམ། ཨ་ནི་དེའི་ནང་ནས་ཀྱི་ཨ་ནི་བརྗོད་དོན་གཙོ་བོ་དེ་གནས་གསུམ་གྱིས་བསྡུས་པར་བྱས་ནས་འདུག་སེ་མར་བསྒྲིགས་བཞག་ཡོད། ཨ་ནི་དང་པོ་དེ་སྐབས་དང་པོ་དེ་ བྱིས་པ་རྣམས་ལ་སྡོད་གནས་ཇི་ལྟར་བྱུང་ཚུལ་སྐོར་རབ་ཅིག་དེ་ཡིན། འདི་ཡིན་དུས་སྐབས་ལ་ད་འདི་སྐབས་ཐོག་འདི་ལ་ཞིབ་ཕྲ་གླེང་དགོས་རེད་བ། སྐབས་གཉིས་པ་འདི་བྱིས་པའི་གདོན་གྱི་བཅོས་ཐབས་དེ་ཆགས་བསྡད་ཡོད་རེད། ད་བཅོས་ཐབས་དེའི་ནང་ལ་ཨ་ནི་གནས་གསུམ། གནས་དང་པོ་དེ་ད་ང་ཚོའི་རྒྱུད་རང་ནང་ལ་བསྟན་བཞག་པ། གསོ་བ་རིག་པའི་རྒྱུད་རང་ནང་ལ་བསྟན་བཞག་པའི་གི་བྱིས་པའི་གདོན་གྱི་བཅོས་ཐབས་དེ་ད་ང་ཚོ་ཨ་ལེ་ཏེ་མགོ་ཡག་པོ་ཅིག་ཚོས་པ་དགོས་ཀྱི་རེད་བ། ཨ་ནི་དེ་གའི་དེ་ལག་ལེན་ཐོག་ལ་ག་འདྲ་འགྲོ་དགོས་ཀྱི་འདུག་དེ་གནད་འགག་ཆེ་ཅིག་རེད། དེ་ནས་སྐབས་གཉིས་པ་དེ་མདོ་ལུགས་ལྟར་གྱི་བྱིས་གདོན་བཅོས་ཐབས། ད་བྱིས་པའི་གདོན་བཅོས་ཡ་རེད། བྱིས་པ་ཉེར་བཅོས་རེད་ཟེར་ཏེ་སྤྱིར་བཏང་ད་ཕལ་ཆེར་སྲོལ་རྒྱུན་གྱི་རིག་གཞུང་ཅིག་ཡིན་ཚར་ན། ད་ཅིག་གི་ཕལ་ཆེར་ལ་སོ་སོ་སོའི་ལམ་ལུགས་སྲོལ་མ་འདྲ་ཙམ་ཅིག་མ་ཚང་མ་ལ་ཡོད་བསྡད་པ་དེ་འདྲ་རེད། ཡིན་ན་ཡང་ད་ང་རང་ཚོའི་རྒྱུད་ནང་ལ་བསྟན་བཞག་པ་དེ་བྱིས་པའི་གདོན་བཅོས་ཐབས་དེ་ཡང་དམིགས་བསལ་གྱི་ཁྱད་ཆོས་ཡོད་རེད། ད་རིག་པའི་གཞུང་ལུགས་ཀྱི་སྒྲོམ་གཞི་ཡོད་བསྡད་པ་ཙམ་མ་ཟད་མན་ངག་ལག་ལེན་ཨ་ནི་ཁུངས་གཏུགས་སུ་གཏུགས་སུ་བས་བཀའ་མདོ་རྒྱུད་གཉིས་ལ་ཡ་ཡོད་རེད། རིག་པ་དེ་བཀའ་མདོ་རྒྱུད་གཉིས་ལ་གཏུགས་དགོས་རེད། ང་ཚོ་གསོ་བ་རིག་པའི་གི་གཞུང་དུ་ཚོ། ཡིན་ན་ཡང་འབྱུང་ས་ངོ་མ་དེ་བོད་རང་གི་ལག་ལེན་དེ་བོད་རང་གི་ཐུན་མོང་མ་ཡིན་པའི་གི་ཡུལ་དུས་གནས་སྐབས་དང་འཚམས་ནས་བྱུང་བསྡད་པ་དེ། ད་དེ་ནས་ཡང་ང་ཚོ་ལག་ལེན་སྒང་ལ་ཐུག་ན་དེ་འགྲོ་དགོས་ཡ་ཆགས་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་མདོ་ལུགས་ལྟར་གྱི་བྱིས་གདོན་བཅོས་ཐབས་དེ་ཡང་ངོ་སྤྲོད་མདོར་བསྡུས་ཅིག་ཞུས་བཞག་ན་བསམས་སོང་། ད་ང་ཚོ་དེ་རིང་ཁ་སང་གསོ་བ་རིག་པའི་གི་ནང་གི་བྱིས་གདོན་གྱི་སྐོར་གྱི་ཡིན་རྒྱུ་དེ་འདི་ཚོ་ཚང་མ་གཅིག་པ་གཅིག་པ་རེད། བཤད་སྟངས་མ་འདྲ་བ་ཏོག་ཙམ་ཡོད་པ་མ་གཏོགས། ཨ་ནི་ཡོངས་གྲགས་ཞེ་དྲག་མེད་པ་བྱས། མདོ་ལུགས་ལྟར་གྱི་བྱིས་གདོན་བཅོས་ཐབས་དེ་ད་འདི་ང་ཚོ་ནམ་རྒྱུན་ཆ་ཆེན་ང་ཚོ་ཕལ་ཆེར་སྤུ་གུའི་ཕ་མ་བྱེད་མྱོང་བ་བྱས་ཡོད་པ་ཅིག་ཡིན་ན་ཕལ་ཆེར་གྱི་ད་བྱིས་པའི་འབུམ་ཆུང་ཟེར་ར་བ་རེད་བ། ཨ་ནི་བྱིས་པའི་གདོན་ཆེན་15་འདི་ཚོ་འདོན་དགོས་ཀྱི་ཡོད་རེད་བ། ད་སྤུ་གུ་ལ་དཀའ་ངལ་དང་པོ་གནས་སྐོར་ཤུགས་ཆེན་པོ་ཡོད་རེད་བ། གདོན་གྱི་འཚེ་བ་དེ། དེ་ཚང་མས་ཞབས་བརྟན་དེ་ད་རྒྱུན་གྱི་མན་ངག་རབ་བྱས་ནས་འདོན་གྱི་ཡོད་རེད། འདོན་གྱི་ཡོད་རེད། ཁ་ཡོད་ལག་ཡོད་ལ་ཕན་ཐོགས་ཀྱི་ཡོད་རེད་དེ། ད་དེ་དམངས་ཁྲོད་ལ་ང་རང་ཚོ་བོད་པའི་སྤྱི་ཚོགས་རབ་བྱས་ནས་དམངས་ཁྲོད་ལ་ཧ་ལམ་ཧ་ལམ་ཚང་མ་གིས་མཁྱེན་གྱི་རེད། ད་སྤུ་གུ་བསྡད་ཀྱི་མི་འདུག་ལབ་ན་ཨོ་འདི་ཀློག་ཡིན་པས་རང་འདི་ངེས་པར་དུ་ཀློག་དགོས་རེད། རིམ་གྲོ་འདི་དང་པོ་བྱེད་དགོས་ཡ་དེ་བརྩི་གི་རེད། ང་རང་ཚོ་སྨན་བཅོས་ལག་ལེན་གྱི་ནང་ལ་ཡིན་ནའི་སྤྱིར་བཏང་གི་ང་ཚོ་གི་ད་ལྟ་གོང་ལ་སྨན་པ་རྣམ་པ་ཚོ་གི་བཀའ་སློབ་གནང་བ་ནང་བཞིན་ནད་ཀྱི་དབྱེ་བའི་གི་ནང་ལ་ད་རྣམ་པ་བཞི་གསུངས་ཡོད་རེད། དེའི་ནང་ནས་གདོན་གྱི་ནད་འདི་ལ་རིམ་གྲོ་བཅོས་དགོས་རེད་གསུངས་ཡོད་རེད་བ། ཨ་ནི་འདི་ལ་ག་རེ་ཟེར་དགོས་རེད་ཟེར་ན་ང་ཚོ་ནི་ཕལ་ཆེར་གྱི་ད་སྨན་བཅོས་མ་བྱས་པའི་སྔ་རོལ་དུ་ཅིག་མོ་ལུང་སུམ་རྟགས་ཞུས། ཨ་ནི་གདོན་བཅོས་ཡ་གི་བསམ་བློ་བཏང་ཡ་དེ་ང་ཚོ་ལ་སྔ་མ་ནས་དམངས་ཁྲོད་ནང་ལ་ཡོད་བསྡད་པ་རེད་ད། དེ་ཨ་ནི་ཁ་ཤས་ཀྱིས་དེ་ཞན་ཆ་རབ་མཐོང་བསྡད་ཀྱི་འདུག་ག། ང་རང་གིས་ཏོག་ཙམ་ལྟ་དུས་ཞན་ཆ་རྩ་བ་ཉིད་ནས་མཐོང་གི་མི་འདུག། དེ་འགྲོ་སྟངས་ཅིག་རེད་བསམ་གྱི་འདུག། དེ་གི་ཨ་ནི་ཅིག་མ་འགྲིག་ན་དེ་ནི་གཞི་ནས་སོ་སོ་ང་ཚོ་ད་ལྟ་ང་རང་ཚོ་གཟུགས་པོའི་གི་སྨན་བཅོས་བྱེད་པའི་བརྒྱུད་རིམ་ནང་ལ་དེ་རིང་ཁ་སང་འགྲེལ་བཤད་རྒྱབ་ཀྱི་འདུག་བ། གཟུགས་པོ་ཁོ་རང་ལ་གོ་སྐབས་ཅིག་སྤྲད། དང་པོ་རང་ནས་ཅིག་སྨན་ན་ཚ་ཕྲན་ཚེགས་ག་རེ་ཡིན་པ་དེ་ལ་སྨན་བསྟེན་དང་དེ་འདྲས་ཀྱི་འགོ་མ་བཙུགས། གཟུགས་པོ་ཁོ་རང་ལ་ཡང་གོ་སྐབས་ཅིག་སྤྲད་ནས་དེ་མ་བྱས་ན་གཟུགས་པོ་དེ་ལང་ལ་ཤོར་གྱི་རེད་བ། དེ་ཁྱད་པར་ཅིག་ཡིན་ས་རེད། བྱས་ཙང་དེ་འདྲས་ཡིན་དུས་འོ་དེ་འདྲས་ཀྱི་ང་ཚོ་གི་ལུགས་སྲོལ་ཅིག་ཡོད་བསྡད་པ་རེད་ད། དེ་ཡིན་དུས་ད་མདོ་ལུགས་ལྟར་གྱི་བྱིས་གདོན་བཅོས་ཐབས་དེ་ཁུངས་དེ་འདུག་ཟེར་དེ་ད་འོ་དེ་ནས་མར་བྲིས་བཞག་ཡོད། གཙོ་བོ་ནི་སྟོང་ཆེན། མདོ་སྡེ་སྟོང་ཆེན་རབ་འཇོམས་མ་ཟེར་ཞིག་འདུག་བ། འོ་འདི་ནང་ལ་གསལ་ཞིང་གསལ་བ་ཡོད་རེད། ཨ་ནི་ད་དེ་རྒྱུན་ལྡན་ང་ཚོ་གི་དྲག་པོ་མདོ་སྔགས། ཡང་དྲག་པོ་མདོ་བཞི་ཟེར་བྱས་ནས་རིམ་གྲོ་གནང་མྱོང་མཁན་ཡོད་ན་དེ་གའི་དེ་ཆ་ཚང་རབ་སླེབས་ཡོང་གི་རེད། ཨ་ནི་དེ་ཚོའི་ནང་ལ་ཡོད་རེད་ཞུ་ཡིན། ད་གསུམ་པ་དེ་རྒྱུད་ལུགས་ལྟར་གྱི་བྱིས་གདོན་བཅོས་ཐབས། ད་རྒྱུད་ཀྱི་ལུགས་ནས་བྱིས་པའི་གདོན་བཅོས་ཐབས་དེ་ག་པར་བསྟན་ཡོད་རེད་ཟེར་དུས་ཙམ་པ་ལ་དུས་ཀྱི་འཁོར་ལོའི་གཞུང་ནང་ལ་བསྟན་ཡོད་རེད། དེ་གནད་འགག་ཆེ་ཅིག་ཡང་དེ། ད་ང་རང་གིས་སློབ་སྦྱོང་བྱས་པའི་གི་ཉམས་མྱོང་གི་ཐོག་ནས་དུས་འཁོར་གྱི་རྒྱུད་འདི་གསོ་བ་རིག་པ་དང་ཤིན་ཏུ་ནས་ད་ཅིག་གི་ཐག་ཉེ་བ་ཅིག་རེད་ལ། གསོ་བ་རིག་པའི་གི་ཟབ་དོན་ལ་མར་འགྲེལ་བཤད་རྒྱབ་དགོས་བྱུང་ནའི་རེད། ཅིག་ང་ཚོ་ལ་ཅིག་གནད་འགག་རབ་ཅིག་རྒྱུ་མཚན་འཚོལ་ག་འགྲོ་དུས་དུ་རིག་པ་གསར་པ་རབ་ཅིག་ད་ཅིག་གི་གཞུང་གི་སྟེང་ནས་འཚོལ་དགོས་ཀྱི་ཡོད་ན་ཕལ་ཆེར་དུས་འཁོར་གཞུང་འདི་ཟབ་ཤོས་ར་ཅིག་མེད་འགྲོ་བསམ་གྱི་འདུག། ད་ད་ལྟ་བར་དུ་རྒྱུད་ཀྱི་འགྲེལ་པ་ཅིག་བྱས་ཡོང་དུས་སྐབས་ལ། འགྲེལ་པ་ཟབ་ཤོས་ཅིག་ང་ཚོ་གི་འོ་འགྲེལ་པ་འདི་100%ཡག་པོ་འདུག་ཟེར། འདི་ཚང་མས་ཀྱི་ཅིག་ཡོད་རེད་བ། ཅིག་གི་ད་རྒྱ་ཆེ་བ་ཙམ་མ་བསྡད་པ་བྱས། འདི་ལྟ་དུས་སྐབས་ལ་ཨ་ནི་རྒྱུད་ཀྱི་འགྲེལ་པ་མཛད་པ་པོ་དེ་དཔྱད་གཞི་དེ་གཙོ་བོ་ག་བ་ག་བ་ག་བ་གནང་འདུག་ཨ་དེ་ཚོ་གཟིགས་ན་གསལ་པོ་ཞིག་མཁྱེན་གྱི་རེད། འོ་འདུག་སེ་བྱས་ད་གཙོ་བོ་བཅོས་ཐབས་དེའི་ནང་ལ་དེ་གའི་གསུམ་ཡོད་རེད། ཨ་ནི་སྐབས་གསུམ་པ་དེ་ཨ་ནི་ངས་གས་ཞུ་ཡས་མེད། ད་དེ་གཙོ་བོ་ངས་ད་ལྟ་དེ་གི་PDFཅིག་ཤོག་ལྷེ་50ལྷག་ཅིག་ཡོད་པ་ཅིག་ཕུལ་བཞག་ཡོད་རེད་བ། ཨ་ནི་རྗེས་ལ་ཁྱེད་རྣམ་པ་ཚོ་གཟིགས་དང་། དེ་ག་དེ་བྱིས་གདོན་བཅོས་ཐབས་ཀྱི་ཉེར་མཁོའི་གསུང་རབ་ཁག་ཅིག་འདུག་སེ་མར་བསྒྲིགས་བཞག་ཡོད། ཨ་ནི་དེའི་ནང་ལ་ལྟོ་དང་བཅས་པ་ཆ་ཚང་ཅིག་ཡོད་རེད། ད་དུས་ཚོད་ཡང་རྗེས་མ་ལག་ལེན་བྱེད་དགོས་དུས་ཙམ་པ་དེ་ནས་འཚལ་ཆོག་ཆོག་རབ་ཅིག་རེད། ཨ་ནི་འདུག་སེ་བྱས་ནས་བསྒྲིགས་བཞག་ཡོད། ཨ་ནི་སྐབས་གསུམ་པ་དེ་ཁོ་ལོགས་སུ་བྱས། ད་འདུག་སེ་ཡིན་དུས་ད་ངས་འདི་ནས་མར་ཨ་ལས་གནད་བསྡུས་གནད་བསྡུས་ཅིག་མར་ཞུ་གི་ཡིན། ད་སྐབས་དང་པོ་དེ་བྱིས་པ་རྣམས་ལ་སྡེ་སྣོད་ཇི་ལྟར་བྱུང་ཚུལ་ཟེར་གྱི་ཡོད་རེད་བ། དངོས་གནས་ང་ཚོས་ནམ་རྒྱུན་བཤད་དེ་ཡོད་རེད། དོན་ཟེར་ན་རྣམ་རྟོག་རེད། རྣམ་རྟོག་ཟེར་དེ། རྣམ་རྟོག་ལ་འགྲེལ་བཤད་རྒྱབ་ཤེས་ཀྱི་མི་འདུག་བ། རྒྱབ་མ་ཤེས་པ་ར་རེད་ཤག་ད། གང་ཡིན་ཟེར་ན་ང་ཚོའི་རྣམ་རྟོག་ཟེར་དེ་སྤྱིར་བཏང་། འཆར་སྣང་རབ་ཅིག་རེད་བ། དོགས་པ་རྣམ་རྟོག་ཟེར་ཅིག་ད་ག་རང་ལ་ཟེར་གྱི་འདུག་བ། ཨ་ནི་ང་ཚོ་གི་ཅིག་ལྟོ་ད་དུ་བྱས་ཡོང་དུས་ཁ་ལ་ཨ་ནི་ཅིག་བྱས་པ་དེ་མཐོང་བ་རེད་བ། ཨ་ནི་རྣམ་རྟོག་དེ་སངས་ནས་ཨ་ནི་ཁོ་ཕན་གྱི་ཡོད་རེད་ཟེར་གྱི་འདུག་དེ་ལྟ་ཡིན་གྱི་མ་རེད་བ། དེ་ཡིན་ན་བྱིས་པ་གི་དོན་གྱི་གནད་བཅོས་ཐབས་ཀྱི་སྐབས་ལས་དེ་དཔེ་མཚོན་ཡག་ཤོས་ཅིག་རེད། བྱིས་པ་ལ་དེ་འདྲའི་གི་རྣམ་རྟོག་ཡོད་མ་རེད་བ། ཡིན་ནའི་ཞབས་བརྟན་རིམ་གྲོ་དེ་བྱིས་པ་གིས་བྱེད་ཀྱི་ཡོད་པའི་ཧ་གོ་གི་མ་རེད། ཁོ་བྱིས་པའི་གནས་སྐབས་སུ་གང་ཡང་ཡོད་མ་རེད། བྱིས་པ་རྣམས་ནི་སངས་རྒྱས་ཡིན་གསུངས་འདུག་བ། དཔེ་དུས་འཁོར་རྒྱུད་ནང་ནས་བྱིས་པ་དེ་དཔེ་མར་བཙའ་དུས་ག་ལ། གོས་དེ་ཕྲུ་མ་དེ་ཆོས་གོས་རང་ཡིན་གསུང་གི་ཡོད་རེད། དེ་ནི་བྱིས་པའི་གི་མར་བཙའ་དུས་དེ་མ་ཉིད་དུ་ཨ་ཧང་ཟེར་གྱི་སྐད་དེ་གསུང་རབ་དང་པོ་དེ་རེད་ལབ་ཀྱི་ཡོད་རེད། དེ་དུས་ཙམ་པ་ལ་དབུ་མའི་གི་རླུང་གི་ནང་ལ་རྩ་གྲུབ་དུས་ག་ལ་ཡར་ནི་ཧང་གི་རང་བཞིན་ཅན་དང་མས་ནི་ཨ་ཡི་རང་བཞིན་ཅན་རེད་བ། དེ་གཉིས་ཡོད་རེད་ཟེར་དེ་ང་ཚོ་དང་པོ་ནས་ཁོ་རང་སྐད་རྒྱབ་དུས་ག་ལ་ཨ་ཧང་ཟེར་སྐད་དེ་རྒྱབ་དུས་ག་ལ་ཨ་ནི་རླུང་གི་རྒྱུ་བ་དེ་དེ་མར་ཐོན་ཡོང་དུས་ག་ལ་དེ་ནི་ཚེ་དེ་མར་སོ་ཟད་འགྲོ་ཡ་གི་དེ་མགོ་དེ་ནས་བརྩམས་པ་རེད། དེ་ད་དུས་འཁོར་རྒྱུད་ནང་ལ་གསལ་པོ་ཡོད་རེད་བ། དེ་ཚེ་ཅན་དེ་ཙམ་གསུང་འདི་གསུང་རབ་རང་ཡིན་ཟེར་གོ་ར། དེ་ཡིན་དུས་ག་ལ་དེ་ནི་སེམས་དེ་ནི་སངས་རྒྱས་རང་ཡིན་རེད་བ། དེ་འདྲའི་གསུངས་ད་ཡོད་རེད་ད། དེ་གསང་སྔགས་ཀྱི་ཕྱི་ནང་གི་ཕར་སྦྱར་བཞག་པ་ཡིན་ན་དེ་དངོས་གནས་དོན་ལ་གནས་པ་རབ་ཅིག་རེད་བ། དེ་ཡིན་དུས་ག་ལ་བྱིས་པ་ལ་རྣམ་རྟོག་གང་ཡང་ཡོད་མ་རེད། ཡིན་ན་ཡང་ཁོ་དཀའ་ངལ་དེ་འཕྲད་བསྡད་ཡོད་རེད། དོན་གྱི་གནོད་པ་དེ་ཚོ་ད་མཇུག་རྩིས་དེ་བྱེད་བསྡད་ཡོད་རེད་བ། ནི་རྣམ་རྟོག་དེ་གཅོད་བྱེད་དུས་ཕན་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་རྣམ་རྟོག་ཟེར་དེ་གི་གོ་བ་དེ་དཔེ་ཡང་སྟབས་བདེ་བོ་ཅིག་ལ་མ་བཏང་བྱས་རེད་བ། རྣམ་རྟོག་ཟེར་དེ་སྤྱིར་བཏང་གི་ཟེར་ན་གཉིས་འཛིན་གྱི་བློ་དེ་རང་རེད། གཉིས་འཛིན་གྱི་བློ་ང་ཚོ་ཚང་མ་ལ་རྣམ་རྟོག་དང་བྲལ་ཐུབ་ཡ་ཡོད་མ་རེད། ཇི་སྲིད་སངས་མ་རྒྱས་བར་དུ་རྣམ་རྟོག་དང་བྲལ་ཐུབ་ཡ་མེད་པ་ཅིག་ད་ཡོངས་གྲགས་རབ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་བ། ད་དེའི་ནང་ནས་གཉིས་པ་དེ་ད་ལྟ་དེའི་ནང་ལ་བྱིས་པའི་ན་ཚོད་ཀྱི་དབྱེ་བ་འཇོག་ཚུལ། དོན་དང་དོན་གྱི་རྣམ་གྲངས་མདོར་བསྟན། བྱིས་དོན་དང་བྱིས་པའི་ན་ཚོད་བར་གྱི་འབྲེལ་བ་ཟེར་ཅིག་དེ་དོན་ཚན་གནད་གསུམ་ཅིག་བྲིས་བཞག་ཡོད། ད་དེའི་ནང་ནས་ན་ཚོད་ཀྱི་དབྱེ་བ་འཇོག་ཚུལ་དེ་ད་བྱིས་པ་དར་མ་རྒན་པོ་ཡོད་རེད་བ། ང་ཚོ་རྒྱུད་བཞི་ནང་ལ་ཡོངས་གྲགས་རེད། ན་ཚོད་དབྱེ་བ་16་པར་བྱིས་པ། དེ་ལས་ལུས་ཟུངས་དབང་པོ་གཟི་མདངས་སྟོབས། འཕེལ་འགྱུར་70་བར་དུ་དར་མ་ཡིན། དེ་ལས་ཟད་པ་ཕན་ཆད་རྒན་པོ་ཡིན། ང་ཚོས་དེ་ལ་དོ་སྣང་བྱ་གི་མི་འདུག་ནམ་རྒྱུན། སྤྱིར་བཏང་གི་ཡང་ཅིག་ན་ཚོད་རང་ལ་ག་འདྲའི་ར་ཅིག་ན་ཚོད་དེ་གཏན་ལ་འབེབས་ཡོད་ན། དེ་བར་དེ་ནས་ཁྱད་པར་ག་རེ་བསྟན་གྱི་ཡོད་ན་ཟེར་གྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་འདི་ཚོ་ལ་བསམ་རྒྱུ་བཏང་ན། ཨ་ནི་ད་ལྟ་གསོ་རིག་རྒྱུད་བཞི་གི་ཚིག་ད་ག་རང་རེད། ད་སྙིང་པོ་བསྡུས་པའི་ནང་ལས་ཚིག་འདུག་ན་ཚོད་16་བར་བྱིས་པ། དེ་ལས་ལུས་ཟུངས་དབང་པོ་གཟི། འཕེལ་འགྱུར་70་བར་དར་མ། ཟད་པ་ཕན་ཆད་རྒན་པོ་ཡིན་ཟེར། ད་ཚིག་འདི་གཅིག་པ་གཅིག་པ་རེད་བ། རྒྱུད་ཀྱི་ཚིག་འདི་ད་དུང་ཡང་གོ་བསྡད་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ད་དུས་ཚོད་ལུས་ཀྱི་ཅིག་གི་བཟའ་བཏུང་དང་འགུལ་སྐྱོད་དང་ད་ག་རེ་ཆ་ནས་རེད། ད་ན་ཚོད་ཀྱི་དབྱེ་བ་འདི་ད་ད་ལྟ་ངས་འདི་ལ་བཞག་སྟངས་འདི་ད་འདི་རྒྱུད་རང་གི་འདི་བྱས་རེད་བ། ཨ་ནི་དེ་ཡིན་དུས་སྐབས་ལ་ད་ད་ལྟ་ང་ཚོ་ན་ཚོད་དབྱེ་བ་འདི་ཚེ་ལོ་ག་ཚོད་ཅིག་གཞིར་བཞག་ནས་ན་ཚོད་དབྱེ་བ་ཕྱེ་བ་རེད་པས་ཟེར་དུས་ཙམ་པ་ལ་རེད་བ། ཡོངས་གྲགས་རབ་ཅིག་ཕལ་ཆེར་གྱི་ཚེ་ལོ་100་པ་ལ་གཞིར་བྱས་ནས་ན་ཚོད་དབྱེ་བ་དེ་བཞག་བཞག་གསུང་གི་འདུག་རེད་བ། རྒྱུད་འགྲེལ་དེ་འདྲའི་ནང་དཔེར་ན་སྐྱེས་འབྲས་ནང་ལ་ནི་ཁ་གསལ་ཤོས་རབ་ཅིག་ཡོད་རེད་ད། ན་ཚོད་ཀྱི་སྐབས་ལ་དབྱེ་བ་བཞག་དུས་ག་ལ། དེ་ཡིན་དུས་ན་ཚོད་ཀྱི་དབྱེ་བ་དེ་ད་དུ་ད་ལྟ་ངས་རྣམ་པ་ཚོ་ལ་ཡང་དབྱེ་བ་འབྱེད་སྟངས་མི་འདྲ་བ་རབ་ཅིག་ད་ཞུས་པ་ཡིན་ན། ད་ལྟ་ངས་དེ་དབྱེ་བ་ཅིག་བཅད་བཞག་ཡོད་རེད་བ། དབྱེ་བ་ཅིག་བཅད་བཞག་ཡོད་དེ་རེའུ་མིག་ཅིག་བཟོས་བཞག་ཡོད་རེད་བ། 16་བར་ལ་བཞག་དར་མ་དེ་70་བར་དུ་བཞག་དུས་རྒས་པ་དེ་124་བར་དུ་བཞག་བཞག་ཡོད་རེད་བ། ཨ་ནི་100་བར་དུ་བཞག་ཡོད་མ་རེད། ད་དེ་དུམ་མཚམས་རབ་གཅིག་རེད། བྱིས་པ་དར་མ་རྒན་པ་བད་ཀན་མཁྲིས་པ་རླུང་། ཨ་ནི་འབྱུང་བ་དེ་ས་ཆུ་ས་ཆུ་མེ་ས་ཆུ་མེ་རླུང་ཟེར་འདུག་བ། འདི་འབྱུང་བའི་ཁམས་འདི་ངེས་པར་དུ་ང་ཚོ་འདི་གལ་ཆེན་པོ་ཅིག་འདུག་ད་དུས་འཁོར་ནང་སླེབས་དུས་གཙོ་བོ་དེ་འབྱུང་བའི་ཁམས་འདི་ལ་བརྟེན་ནས་ཨ་ནི་འགྲེལ་བཤད་སྐྱོན་དགོས་པ་རབ་ཆགས་ཀྱི་འདུག་བ། དེ་ཡིན་དུས་སྡོམ་རྒྱབ་དུས་ཀྱི་ནད་གསུམ་ཟེར་དུས་ཙམ་པ་ལ་ཟབ་མོ་ནང་དོན་དུ་བྱས་ན་ཆུ་མེ་རླུང་གསུམ་ནད་ཡིན་ཏེ་གསུངས་ཡོད་རེད། ས་དེ་གི་གནོད་སྐྱེལ་གྱི་མ་རེད་གསུངས་ཡོད་རེད། ད་སྤྱིར་བཏང་གི་དེ་སྣོད་ཀྱི་འཇིག་རྟེན་འཇིག་དུས་སྐབས་ལ་དཔེ་སྦྱར་ནས་གསུངས་ཡོད་རེད། དེ་ཡིན་དུས་ཙམ་པ་མཁྲིས་པ་དེ་མེ། ཨ་ནི་རླུང་ནི་རླུང་རེད་རེད་བ། ཨ་ནི་ཆུ་དེ་བད་ཀན་དེ་ཆུ་གཙོ་བོ་རབ་བྱས་ནས་ཨ་ནི་ནད་ཀྱི་ཁམས་གསུམ་ཟེར་དུས་བྱས་ཤག་ད་སྨན་གཞུང་ནང་ལ་ ཁོ་བད་ཀན་ས་ཆུ་དེ་ཁམས་དེ་ཤ། མཁྲིས་པ་མེ་ཡི་ཁམས། རླུང་རླུང་གི་ཁམས་བཞག་ནས་སྡོམ་ཚིག་སྐྱོན་དུས་ཧང་སང་ཡག་གི་ད་སྨན་གཞུང་གི་རིག་པ་དེ་རླུང་མཁྲིས་བད་ཀན་གསུམ་ལ་སྡོམ་བརྒྱབ་ནས་འགྲེལ་བཤད་ཆ་ཚང་ཅིག་བརྒྱབ་ཡོང་དུས་ཙམ་པ་ལ་ཧང་སང་ཡག་རེད་འདུག་བ། དེ་ཡིན་དུས་ད་གཞན་དག་ང་ཚོའི་འབྱུང་བ་ལྔ་ལ་འབྱུང་བ་བཞི་དེ་ཚོ་ལ་སྦྱར་ནས་རླུང་མཁྲིས་བད་ཀན་གསུམ་གྱི་རྣམ་གཞག་དེ་མེད་དུས་དེ་ཚོ་ལ་སླེབས་ནས་གོ་བ་ལེན་དགོས་ཡ་རབས་ཆགས་འགྲོ་གི་རེད་བ། འོ་དེ་འདྲའི་ཅིག་རེད། ད་ད་ལྟ་ངས་དེ་དུས་འཁོར་ལུགས་ཀྱི་ན་ཚོད་ཀྱི་དབྱེ་བ་འཇོག་སྟངས་དེ་ག་འདྲ་རེད་པས་ཅེས་ནས་ཞུས་པ་ཡིན་ན། དེ་ལ་ངས་རེའུ་མིག་བསྡུས་བསྡུས་ཅིག་བཟོས་བཞག་ཡིན། དེ་ད་ལྟ་ཞིབ་ཕྲ་འགྲེལ་བཤད་ཞུ་ཡས་ཀྱི་གོ་སྐབས་རག་གི་མ་རེད། དེ་ནི་ཁྱེད་རྣམ་པ་ཚོ་གཟིགས་ནས་ཡང་དཔྱད་པ་ཅིག་གནང་དང་རེད་བ། དཔྱད་པ་གནང་ཡས་རང་ཡིན། ད་དུས་འཁོར་རྒྱུད་ནང་ནས་ཀྱི་ན་ཚོད་དབྱེ་བ་དེ་སྐྱེས་པ་དང་བུད་མེད་གཉིས་སུ་དབྱེ་བ་ཕྱེ་ནས་འགྲེལ་བཤད་བརྒྱབ་ཡོད་རེད། ཨ་ནི་ག་འདྲས་བརྒྱབ་ཡོད་རེད་ཟེར་ན། སྐྱེས་པ་རྣམས་ལ། ད་ངས་དེ་ཕལ་ཆེར་དེ་90་ལོ་དེ་བཞག་ཡང་ཏག་ཏག་རེད་ཤག་སྐྱེས་པ་རྣམས་ལ་ལོ་16་གི་མཚམས་སུ། སྤྱིར་བཏང་15་16་གི་མཚམས་འདི་ལ་བྱིས་པ་བཞག་ཡོད་རེད། བུད་མེད་རྣམས་ལ་ལོ་12་ཀྱི་མཚམས་ལ་ད་ཅིག་གི་བྱིས་པ་བཞག་ཡོད་རེད། ད་འདི་དང་ད་ལྟ་ངས་ན་ཚོད་འབྲེལ་བ་བརྒྱབ་སྟེ་གདོན་གྱི་གནོད་པ་འདི། ད་བྱིས་གདོན་ཟེར་དེ་ཁོ་ན་ཚོད་རང་གང་སྐད་ཆ་ན་ཚོད་རང་གང་གསུངས་བཞག་པ་རེད་བ། ན་ཚོད་དེ་ལས་ཡོལ་ན་ཨ་ནི་ཡང་བྱིས་པའི་གདོན་གྱི་འཚེ་བ་དེ་ད་ཅིག་ཧ་ལམ་མེད་པ་རབ་ཅིག་རེད། ད་ང་ཚོ་ན་ཚོད་ལས་ཁོ་ར་ན་ཚོད་དེ་ལ་བརྟེན་ནས་བཤད་དགོས་རེད་བ། འོ་དེ་འདྲ་ཡིན་དུས་མཚམས་འདི་ནས་བཞག་ནས་དེ་ནི་ད་དུས་འཁོར་རྒྱུད་ནང་ལ་ཨ་ནི་སྤྱིར་བཏང་གི་མངལ་ཆགས་ནས་བྱས་ནས་ལུས་མ་འཇིག་གི་བར་དུ་གནས་སྐབས་10་བྱས་ནས་རེད་བ། ད་ཁྱབ་འཇུག་གི་འཇུག་པ་10་དང་སྦྱར་ཡོད་རེད། ཡིན་ན་ཡང་ཕ་གིར་འགྲེལ་བཤད་རྒྱག་དུས་ཁྱབ་འཇུག་གི་འཇུག་པ་10་ནང་བཞིན་ཅིག་གི་འགྲེལ་བཤད་རྒྱག་གི་ཡོད་མ་རེད། ཁྱབ་འཇུག་གི་བཤད་ཡས་ཀྱི་ལྟ་བ་དང་ཅིག་ཡོད་རེད་བ། དེ་ལ་ཡང་ཨ་ནི་གཉེན་པོ་རབ་ཅིག་རེད་ནས་འགྲེལ་བཤད་རྒྱབ་ཀྱི་འདུག་བ། དུས་འཁོར་གྱི་ཚིག་དེ་ཚོ་ཚང་མ་རིག་བྱེད་ཀྱི་ཚིག་དེ་ཚོ་བེད་སྤྱོད་མང་པོ་བཏང་གནང་ཡོད་རེད། དེ་ཚོ་ཡིན་དུས་ག་ལ་ཨ་ནི་དུས་འཁོར་དེ་དཔེ་འཁྲུལ་ནས་རིག་བྱེད་ཀྱི་ཆོས་དེ་ནོར་ནས་ཨ་ནི་འཁྲུལ་ནས་ཡང་དེ་འདྲའི་གི་འགྲེལ་བཤད་རྒྱབ་ཡས་དུས་རབས་དེ་འདྲའི་ནང་ལ་དུས་འཁོར་ཐོག་མ་ཡར་དར་དུས་བོད་ནང་བོད་ལ་དར་དུས་དཀའ་ལས་མང་པོ་ཅིག་བྱུང་ཡོད་རེད་བ། ཡིན་ད་དེ་འདྲའི་རེད་ཤག་དེ་ཡིན་དུས་ད་དེའི་ནང་ལ་ད་ལྟ་ད་དུང་བྱིས་པ་དང་གཞོན་ནུ་ལང་ཚོ་རྒས་པ་སྨིན་པ་ཟེར་མཁན་ཅིག་ཡོད་རེད། ཡང་དབྱེ་བ་འབྱེད་སྟངས་ཅིག་ཡོད་རེད། དེ་ཚོ་ང་ཚོ་སྨན་གཞུང་ནང་རིག་པ་དེ་ཚོ་འཁྱེར་ཐུབ་ན། ཏན་ཏན་ན་ཚ་བརྟག་དཔྱད་བྱེད་ཡས་རེད། སྨན་བཅོས་བྱེད་ཡས་རེད། དེ་ཁྱད་པར་ཅིག་ཡོད་པ་རབ་མཐོང་གི་འདུག་ག་རེ་བྱས་ལབ་ན་ང་ཚོ་ཁམས་ཀྱི་འགྱུར་བ་ཅིག་ཡོད་རེད་བ། དེང་སང་ཚན་རིག་གིས་བཤད་དེ་གི་ཨི་མུན་སི་སི་ཊེམ་ཟེར་ཅིག་བྱས་ཡང་ག་རེ། དེ་ཚོའི་ཁམས་ཀྱི་མི་གི་སེམས་ཁམས་ལ་འགྱུར་བ་ཅིག་འགྲོ་གི་འདུག་བ། ང་ཚོ་ལ་སེམས་ཁམས་ལ་འགྱུར་བ་འགྲོ་གི་ཡོད་རེད་ད། ན་ཚོད་ཀྱི་དབྱེ་བ་དེ་ལྟ་བ་ཡིན་ན་ད་ལོ་དེ་དེ་དེའི་མཚམས་ལ་འགྱུར་ལྡོག་འགྲོ་གི་ཡོད་རེད་བ། ཨ་ནི་སེམས་ཁམས་ཀྱི་འགྱུར་ལྡོག་འདི་གཙོ་བོ་ཤུགས་ཆེ་དེ་འབྲེལ་བ་དེ་འདྲས་འདུག་ཡིན་ནའི་ད་ད་ལྟ་གཙོ་བོ་ན་ཚོད་ཀྱི་དབྱེ་བ་འདི་བར་དུ་ག་རེ་བྱས་བཞག་པ་རེད་ཟེར་དུས་ཙམ་པ་ལ། ཨ་ནི་གཙོ་བོ་དེ་ཁམས་དཀར་དམར་གཉིས་ཀྱི་ཨ་ནི་འཕོ་བའི་མཚམས་ནས་བཞག་པ་རེད། ད་བྱིས་པའི་གནས་སྐབས་སུ་ཁམས་དཀར་དམར་གཉིས་དེ་རྫོགས་པའི་བྱ་བ་བྱེད་ཀྱི་ཡོད་རེད། གཟུགས་པོའི་ནང་ལ་དཔེ་ལུས་ཟུངས་དེ་ཚོ་བཟོས་ནས་ཨ་ནི་ཁོ་ད་ག་རང་ལ་ལས་ཀ་བྱས་པ་མ་གཏོགས་ཨ་ནི་དེ་ལས་ལྷག་པ་ཅིག་ཡོད་མ་རེད། ད་ན་ཚོད་དེའི་མཚམས་ལ་སླེབས་དུས་སྐབས་ལ་ཨ་ནི་གཞི་ནས་ལུས་ལ་རྫོགས་པའི་བྱ་བ་དེ་བྱས་ཚར་དུས་སྐབས་ལ་ཨ་ནི་ཁོ་རང་ལ་མཁོ་ཡས་ཀྱི་དྭངས་མའི་ཆ་དེ་ཉར། སྙིགས་མའི་ཆ་དེ་མར་ཐོན་ཡོང་གི་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ལྟ་ཁ་གསལ་ཤོས་ར་དེ་བུད་མེད་དེ་ཚོ་ཟླ་མཚན་འབབ་ཡས་ཀྱི་དུས་ཚོད་དེ་ད་ང་ཚོ་མཚམས་དེ་ག་རང་ལ་བཞག་དགོས་རེད། ལོ་12་ལ་བཞག་དགོས་རེད་ད། དེང་སང་བལྟས་ཚེ་ད་དེང་དུས་ཀྱི་ཟས་དང་དེ་ཚོ་གི་རྐྱེན་གྱིས་ཁ་ཤས་ནི་སྔ་པོ་ཅིག་ནས་འབབ་ཀྱི་འདུག་ཟེར་གྱི་འདུག་བ། རེད་བ། ད་དེ་ནང་བཞིན་སྐྱེས་པ་ལ་ཁམས་ཟ་ཡ་ཡོད་རེད་བ། རེད་བ། འོ་དེ་ཡིན་དུས་ཙམ་པ་ལ་ད་གཙོ་བོ་ཁམས་ཀྱི་བྱ་བ་དེ་བྱེད། ད་དེ་ནས་རིམ་པ་བཞིན་དུ་འདིའི་སྒང་ལ་རྩ་དང་རླུང་དང་ཐིག་ལེའི་འཕེལ་འགྲིབ་དེ་འདྲ་འདུག་དེ་ཚོ་དཔེ་ང་ཚོ་ལུས་ཁམས་དང་འབྲེལ་བ་ཡོད་རེད་བ། རེད་བ། དེ་དང་འདི་ཚོ་གནད་འགག་ཅིག་འདུག་ད་ངས་འདི་ཚོ་ཞིབ་ཕྲ་ཞུས་མེད། གང་ལྟར་འདི་ནས་བྱས་ནས་ལོ་96་ཅིག་བཞག་ཡོད་རེད། ད་འདི་ཚེ་ལོ་96་འདི། ད་དེའི་སྒང་ལ་ལོ་གསུམ་ཕྱོགས་གསུམ་ནས་ཟས་བྱེད་པ་ང་ཚོ། འདི་བསྣན་དུས་སྐབས་ལ་ཨ་ནི་ལོ་100་ཆགས་འགྲོ་གི་རེད། ཚེ་ལོ་100་པ། ད་དེ་དུས་འཁོར་ཁོ་རང་གི་ཚེ་ལོ་100་པ་ལབ་ཡས་དེ་བཏང་སྙོམས་ཆེན་པོ་ཞེ་པོ་ཅིག་བརྩི་དགོས་ར། ད་ང་ཚོ་གཅིག་པུ་ཚེ་ལོ་100་པ་ཡིན་གསུང་གི་ཡོད་མ་རེད་ད། མི་གཅིག་པུ་ཚེ་ལོ་100་པ་རེད་གསུང་གི་ཡོད་མ་རེད། ཕྲ་མེན་སྲོག་ཆགས་ཡན་ཆད་ནས་བྱས་ནས་ཚེ་ལོ་100་པ་རེད། རེད་བ། གཅིག་འདི་ལ་དུས་འཁོར་གྱི་ད་དེང་སང་དེ་ཚོའི་རིགས་དེ་ཚོ་ང་ཚོ་ཆོས་ཀྱི་ལངས་ཕྱོགས་རབ་ཅིག་སྟེང་ནས་ཕྱི་རྒྱལ་སྐུ་མདུན་གྱི་དགོངས་པ་བཞེས་ཀྱི་འདུག་བ། ང་ཚོ་མི་སེམས་ཅན་ཐམས་ཅད་འདྲ་མཉམ་གྱི་ཁམས་ཅིག་ཡོད། འདྲ་མཉམ་གྱི་གཅིག་ཡོད་རེད་ཟེར་ཏེ་ཁམས་དེ་བཞིན་གཤེགས་པའི་སྙིང་པོ་དེ་ཡོད་རེད་ཟེར་གྱི་རེད་བ། དུས་འཁོར་ལས་ད་ག་རང་གསུངས་བཞག་ཡོད་རེད་བ། རེད་བ། ལུས་རབ་ཅིག་ཚེ་རབ་ཅིག་ན་ཚེ་དེ་ཡིན། དངོས་གནས་ཁྱད་པར་བ་གཅིག་དེ་ག་རེ་འདུག་ལབ་ན་མི་ལ་འདུག་ལུས་དེ་མི་ལ་ཁྱད་པར་དམིགས་བསལ་བ་འདུག་ཨ་ནི་ལུས་ལ་ག་རེ་བྱས་ནས་ཁྱད་པར་ཡོད་རེད་ཟེར་དུས་ཙམ་པ་ཨ་ནི་རྩ་དང་རླུང་ཐིག་ལེ། འོ་དེ་ཚོའི་ནུས་པ་དེ་ལ་བརྟེན་ནས་ཨ་ནི་ང་ཚོ་ ལམ་སྒྲུབ་ཐུབ་ཡ་ཅིག་རེད་བ། རིག་པ་སད་ཐུབ་ཡ་ཅིག་སངས་རྒྱས་ཀྱི་ལམ་དུ་ད་ངོ་འཕྲོད་ཐུབ་ཡ་ཅིག་འདུག་གསུང་གི་ཡོད་རེད་བ། བྱས་ཙང་ལུས་དེ་གཙོ་བོ་རང་བྱས་ནས་གསུངས་བསྡད་ཡོད་རེད། ལུས་ལས་མ་གཏོགས་ཁྱབ་བྱེད་ཐར་པ་སྟེར་བ་དེ་ནི་ཕྱོགས་གཞན་དག་གང་ཡང་ན་ཡོད་མ་རེད། ལུས་དེ་གྲུབ་ན་གཞན་ཕན་དངོས་གྲུབ་སྲིད་པ་གསུམ་གྱི་གནས་སུ་མངག་གཞུག་ཉིད་དུ་འབྱུང་བར་འགྱུར། འོ་དེ་འདྲས་གསུངས་ཡོད་རེད། དེ་ནི་ང་ཚོའི་གསོ་བ་རིག་པའི་ནང་ལ་ལུས་གཙོ་བོ་བྱས་ནས་བསྟན་གྱི་ཡོད་རེད་བ། ཁམས་དྲུག་ལྡན་གྱི་སྐྱེས་བུའི་ལུས་གསོ་གི་ཡོད་རེད་བ། ང་ཚོ་དེ་རེད། ད་དེ་རླབས་ཆེན་ད་འགྲོ་བ་སྤྱི་ཡོངས་ཀྱི་སྟེང་ནས་བསྟན་ན་གལ་ཆེན་པོ་ཅིག་ལུས་རྟེན་གལ་ཆེན་པོ་ཆགས་སྟངས་དེ་འདུག་སེ་འགྲེལ་བཤད་རྒྱག་གི་ཡོད་རེད། བྱས་ཙང་འདི་ཡིན་དུས་ད་ལོ་100ཡི་ནང་ལ་ལོ་གསུམ་ཕྱོགས་གསུམ་འདི་ང་ཚོ་རྩིས་ཀྱི་ནང་ལ་བལྟས་ན་འཆི་བསླུ་ཟེར་བ། འཆི་བསླུ། དཔེ་ཚུར་བསླུ་ཡས་ཡོད་རྒྱུ་ཅིག་རེད་བ། ཨ་ནི་ད་རིམ་གྲོ་དང་དེ་ཚོ་གིས་བསླུ་དགོས་རེད། ཡང་མིན་ན་རྣལ་འབྱོར་པའི་རླུང་གི་ཉམས་ལེན་ལ་བརྟེན་ནས་བསླུ་ཁོ་ཐོབ་ཡས་ཡོད་རྒྱུ་ཅིག་ཟེར་གྱི་ཡོད་རེད་བ། དེ་འདྲའི་གི་གཏན་འབེབས་ཅིག་ཡོད་རེད། ད་དེ་ཅིག་མཁྱེན་ན་ཨ་ནི་ང་ཚོས་ད་ལྟ་དབྱངས་འཆར་དང་ད་རྩིས་པ་རྣམ་པ་ཚོ་ཞིབ་ཕྲ་མཁྱེན་ན་ཚེ་བཟོ་དུས་སྐབས་ལ་ཚེ་ལོ་96གི་སྒང་ནས་བཟོ་གི་ཡོད་རེད། དེ་རིང་ཁ་སང་ཡིན་ནའི་དེ་གཙོ་བོ་དེ་40་40བྱས་ན། བྱས་ཙང་འདུག་སེ་བྱས་ནས་ཨ་ནི་དེའི་གཞི་བཞག་བྱས་ནས་ཨ་ནི་ང་ཚོ་གི་མ་ན་ཚོད་ཀྱི་དབྱེ་བ་ཅིག་འདུག་སེ་མར་བྱས། ན་ཚོད་དབྱེ་བ་དེ་ལ་ན་ཚོད་དབྱེ་བ་ཙམ་མ་ཡིན་པ་དེ་ལ་ཁམས་ཀྱི་འཕོ་བ་དེ་ང་ཚོ་ཤེས་ཐུབ་ན་དེ་འདིའི་རིག་པ་དེ་ད་ང་ཚོ་སྨན་གྱི་རིག་པ་དང་སྦྱར་ནས་ཨ་ནི་ང་ཚོ་དགོངས་པ་བཞེས་ཐུབ་ན་ཨ་ནི་ངས་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་བསམ་ར་ཅིག་ཡོང་གི་འདུག་ད་ང་རང་གི་བསམ་ཚུལ་རབ་ཅིག་བྱས་ནས་ཨ་ནི་རྣམ་པ་ཚོ་འདུག་སེ་ཕུལ་བཞག་ཡོད། ད་དེ་ནས་འདིའི་ནང་ལ་དོན་དང་དོན་གྱི་རྣམ་གྲངས། ད་དོན་ཟེར་དེ་ད་ང་ཚོ་དོན་ཟེར་དེ་ཁོ་རང་ཁོ་རང་འགྲོ་བ་ཅིག་རེད་བ། ད་ལྟ་བཤད་དེ་ང་ཚོ་འབྱུང་པོའི་གདོན་དང་བྱིས་པ་ལ་ཅིག་འཚེ་བར་བྱེད་པའི་གདོན་ཡིན་ནའི་རེད། ཀླུ་གདོན་ཡིན་ནའི་ཟེར་དུས་ད་དེ་ཚོ་ང་ཚོ་ཡང་ང་ཚོའི་སེམས་ཀྱི་རྣམ་རྟོག་མ་བྱས་ན་མེད་པར་འགྱུར་ཡ་འདྲ་པོ་དེ་འདྲ་གང་ཡང་ཡོད་མ་རེད་བ། རེད་བ། ཨ་ནི་ཡིན་ནའི་ད་ང་ཚོས་མཐོང་མ་མཐོང་གི་ཁྱད་པར་ཅིག་རེད་བསམ་གྱི་འདུག་དེ་ཡིན་དུས་ད་ང་ཚོས་མེད་པ་མིག་གིས་མ་མཐོང་བའི་རྒྱུ་མཚན་ཙམ་དུ་བྱས་ནས་གདོན་ཡོད་མ་རེད་བཤད་པ་ཡིན་ན། ཨ་ནི་རླུང་མཁྲིས་བད་ཀན་གསུམ་ཡང་མེད་པ་རུ་ཆགས་འགྲོ་གི་རེད་བ། རླུང་བསྟེན་དང་ལབ་ན་སུས་བསྟེན་ཐུབ་ཀྱི་རེད་པས། ཡིན་ན་ཡང་ཁོ་རླུང་གི་ལས་ཀ་བྱེད་ཀྱི་ཡོད་རེད། མཚན་ཉིད་ཡོད་རེད། ད་ག་ནང་བཞིན་གདོན་དེ་ཚོ་ལས་ད་སྨན་གཞུང་ནང་ཁ་གསལ་ཤོས་ཅིག་རེད་བ། གདོན་གྱི་མཚན་ཉིད་ངོས་འཛིན་བྱས་ཏེ་དངོས་གནས་འབྱུང་གདོན་སྐབས་ལ་དེ་དངོས་གནས་ད་གདོན་ངོས་འཛིན་དེ་མ་ཐུབ་པ་མེད་པ་རབ་ཅིག་ཡོད་རེད་བ། རྩྭ་ལྟ་ཆུ་ལྟ་བྱེད་དགོས་མི་འདུག་བ། རེད་བ། ཁོ་གདོན་ཞུགས་སོང་ན་དེ་བྱེད་སྟངས་ལ་བལྟ་ནས་ཨོ་དེ་ཀླུ་ཡི་གདོན་རེད། དེ་ཚངས་པའི་གདོན་རེད། དེ་བྱད་སྟེམས་ཀྱི་གདོན་རེད་ཟེར་ཅིག་ཁོ་རང་གི་བྱེད་སྟངས་ཁོ་རང་ནས་ཧ་གོ་ཡ་རབ་ཅིག་འདུག་བ། ཁ་གསལ་པོ་འདུག་བ། དེ་ཡིན་དུས་ཙམ་པ་ལ་དེ་ཁོ་རང་དེ་འདྲ་ཅིག་གི་ད་གདོན་ཟེར་དུས་ཙམ་པ་ལ་རེད་བ། མིག་གིས་ད་མིག་གིས་མཐོང་མ་མཐོང་སྐད་ཆ་ཏན་ཏན་ཡོད་རེད་བ། ད་བྱིས་པའི་གདོན་དེ་ལ་གཤམ་དེ་ནས་མར་སླེབས་ཀྱི་རེད། བྱིས་པ་ཁ་ཤས་ཀྱིས་མཐོང་གི་ཡོད་རེད། རེད་བ། ཨ་ནི་སྤྱིར་བཏང་ང་ཚོ་གི་ནད་པ་དེ་ཚོས་མཐོང་གི་རེད་བ། རེད་བ། དཔེར་ན་ང་ཚོ་མཁྲིས་པ་གི་ནད་པའི་གི་མིག་གིས་སེར་པོ་མཐོང་ཡ་དེ་ཚོ་རེད་བ། ཨ་ནི་ཁོ་ནད་པས་མཐོང་གི་ཡོད་རེད། སྨན་པས་གང་ཡང་མཐོང་གི་མ་རེད་བ། འོ་དེ་འདྲས་ཀྱི་ཡོད་རེད། ད་སོ་སོ་སོའི་ཁམས་དང་འབྲེལ། བྱས་ཙང་ད་གདོན་དེ་སྤྱིར་བཏང་དེ་འདྲའི་རབ་ཅིག་རེད། དེ་ནི་ང་ཚོ་སྤྱིར་བཏང་གི་བཤད་ན་ད་འབྲེལ་བ་ཡོད་ས་དེ་ད་སེམས་དང་འབྲེལ་བ་ཤུགས་ཆེ་ཡོད་རེད། རེད་བ། འབྱུང་བ་འཁྲུགས་དང་རྣམ་རྟོག་གིས་གསུང་གི་འདུག་བ། འབྱུང་བ་འཁྲུགས་པ་ལས་བརྟེན་ནས་གདོན་དང་། ནད་དང་། ད་རྣམ་རྟོག་ཟེར་གྱི་ཡོད་རེད་བ། རྣམ་པར་རྟོག་པ་གཉིས་འཛིན་གྱི་བློ་ཤུགས་ཆེ་དྲགས་ནས་ཨ་ནི་གདོན་གྱི་ནད་སྐྱེ་གི་རེད་ཟེར་ཅིག་རེད་བ། འོ་དེ་ཚོ་ཡོད་དུས་སྐབས་ལ་ཨ་ནི་དེ་རེད། དེ་ཡིན་དུས་སྐབས་ལ་ད་གདོན་ལ་དབྱེ་བ་སྣ་ཚོགས་ཡོད་རེད། དེ་ཡིན་དུས་ང་རང་ཚོའི་སྨན་གཞུང་ནང་ལ་ཨ་ནི་འབྱུང་གདོན་དང་ཀླུ་གདོན་དང་གཟའ་གདོན་དང་བྱིས་གདོན་དང་འདུག་བ། ཨ་ནི་དེ་འདི་མ་ཡིན་པའི་གི་ད་རྩིས་ཀྱི་ནང་ལ་དེ་མང་པོ་ཞེ་པོ་ཅིག་འདུག་བ། དོན་ད་མདོར་ན་ཁོ་ཅིག་གནོད་སྐྱེལ་གྱི་ཡོད་པའི་ཆ་ནས་ཀྱི་དེ་ནི་སྤྱིར་བཏང་གི་ང་ཚོ་གི་དེ་ནི་ཡང་གདོན་དང་སྤྱིར་བཏང་ཚིག་རང་འགྲེལ་བཤད་རྒྱག་དེ་གདོན་མི་ཟ་བ་ཟེར་དེ་འདྲ་ཡོད་རེད། དེ་འདི་སེམས་ཀྱི་དོགས་པ་ཟ་ནས་དེ་འདྲ་སྔ་མ་ནམ་མཁའི་ནོར་བུ་རིན་པོ་ཆེ་གིས་དེ་འདྲ་སྐྱོན་གྱི་འདུག་འགྲེལ་བཤད་སྐྱོན་གྱི་འདུག་དེ་ཡིན་དུས་ཙམ་པ་ལ་ང་ཚོ་ཕྱོགས་ཡོངས་ནས་བསམ་བཏང་ན་ཡང་དེ་འདྲས་ག་འདྲ་ཡིན་ན་བསམ་བསམ་ར་ཅིག་དོགས་པ་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་དེ་རེད། ད་གདོན་དེ་ད་ལྟ་སྐབས་སུ་བབ་ཞུ་བ་དེ་བྱིས་པའི་གདོན་རང་རེད། བྱིས་པའི་གདོན་དེ་བྱིས་པ་རང་ལ་འཚེ་བ་བྱེད་མཁན་ཅིག་རེད། ད་དཔེར་ན་མདོ་སྡེ་སྟོང་ཆེན་རབ་འབྱམས་དེ་ཚོའི་ནང་ལ་ཟེར་ན། ཐུབ་ཆེན་མངལ་ལ་འཚེ་བ་ཡི། གནོད་བྱེད་སྲིན་པོ་འདི་ན་མཆིས། རྒྱལ་པོ་རྣམས་ཀྱིས་མཐོང་མི་ནུས། བསྟེན་པར་ཡང་ནི་མི་ནུས་སོ། ཟེར་འདྲ་ཡང་གསུངས་འདུག་བ། དེ་ཡིན་དུས་སྐབས་ལ་ཨ་ནི་བྱིས་གདོན་ལ་ད་ང་ཚོ་དབྱེ་བ་རབ་བྱས་པ་ཡིན་ན། ད་བྱིས་གདོན་སྨན་གཞུང་ནང་གསུངས་བསྡད་དེ་བྱིས་གདོན་12དེ་རེད། རེད་བ། ཨ་ནི་ཡོངས་གྲགས་དེ་ལ་ཨ་ནི་ཡང་བྱིས་གདོན་12བྱས། ཨ་ནི་13་14ལས་མཁན་གཉིས་བརྩིས་ནས་ཨ་ནི་14བགྲང་གི་ཡོད་རེད། ཨ་ནི་སྤྲུལ་གཞི་རབ་བྱས་ནས་ད་རྒྱལ་པོ་དེ་བརྩིས་ནས་ཁོ་གཙོ་བོ་དེ་བརྩིས་ནས་ཨ་ནི་15ཨ་འདྲ་ཡང་ཡོད་བསྡད་པ་ཡིན་དུས་ཙམ་པ་ལ་ད་དེ་ཚོ་རྣམ་གྲངས་དབྱེ་བ་ཙམ་རེད། འདུག་སེ་བྱས། ད་གཞན་དག་ཡང་ཡོད་རེད། ད་ངས་བྱིས་པའི་དོན་གཅིག་པུ་སྒང་ནས་བཤད་རེད་བ། ད་དེ་ནས་བྱིས་པའི་དོན་དང་ན་ཚོད་བར་གྱི་འབྲེལ་བ་དེ། ད་ད་ལྟ་ཞུས་པ་ནང་བཞིན་རེད། སྤྱིར་བཏང་གི་ད་ང་ཚོ་ན་ཚོད་ཀྱི་དབྱེ་བ་དེ་ཧ་གོ་ཚར་ཡོང་དུས་ཙམ་པ་ལ། ཨ་ནི་ན་ཚོད་དབྱེ་བ་དེ་བར་དུ་བྱིས་པའི་དོན་གྱིས་གནོད་ཀྱི་ཡོད་པ་འཚེ་གི་ཡོད་པ་དེ་གཅིག་བྱས། ང་ཚོ་ཧ་གོ་དགོས་རེད་བ། འདིའི་སྐོར་དེ་ངས་དེ་བ་ཨ་ནི་བཀའ་འདྲི་ཞུ་མྱོང་ཡོད། ད་ལྟ་དཔེར་ན་ལོ་15དང་དེ་བ་ད་བྱིས་པའི་དོན་གྱིས་གནོད་པ་སྐྱེལ་གྱི་ཨ་ཡིན་ན་བསམ་བསམ་འདྲ་བོ་ཅིག་ཡོང་གི་རེད་བ། ད་ཁོང་ཚོ་དངོས་སུ་ཉམས་མྱོང་ཡོད་མཁན་དེ་ཚོ་གིས་འདུག་ཟེར་གྱི་འདུག་བས། ཡ་ད་ང་ཚོ་དེ་ཆེན་པོ་ཆགས་ཚར་བ། ཨ་ནི་དེ་ཡིན་དུས་ག་ལ་ཨ་ནི་བྱིས་པའི་དོན་གྱི་གནོད་པ་ཡོད་བསྡད་པ་དེ་འདྲའི་གསུང་ཡ་དེ་འདྲའི་འདུག་དེ་ཡིན་དུས་ཙམ་པ་ལ་ད་ད་ལྟ་རྩིས་གཞུང་ཉེར་མཁོ་བུམ་བཟང་དེ་ཚོའི་ནང་ལ་ཡོད་རེད། གླིང་བཞི་མི་ཡི་འཇིག་རྟེན་འདིར། བྱིས་པ་སྐྱེས་ནས་ལོ་ཡི་གྲངས། 15མ་ལོན་བར་དག་ཏུ། བར་ཆད་བྱིས་པའི་དོན་15ཟེར་འདྲ་བོ། ད་དེ་ཚོ་རེད་ཤག་རེད་བ། འོ་དེ་ཚོ་སྤྱིར་བཏང་གི་སྨན་གཞུང་གི་ནང་ལ་དེ་རེད། ད་དེ་ནས་མར་དུས་འཁོར་རྒྱུད་ནང་ལ་བསྟན་པ་ཡིན་ན། ད་འཚེ་བ་བྱེད་པའི་གི་ཨ་ནི་མ་མོ་64ཟེར་ཞིག་གསུངས་ཡོད་རེད། ད་མ་མོ་64དེ་ཁོ་མངལ་དུ་གནས་པའི་དུས་ནས་དེ་ནས་ད་དམིགས་བསལ་བྱིས་པའི་གནས་སྐབས་ཀྱི་ནས་བྱས་ནས་ལོ་15བར་དུ། ད་ཧ་ལམ་15 16གི་མཚམས་བར་དུ་ཨ་ནི་སྤྱིའི་དབང་དུ་བྱས་ན་ད་དེ་བཞག་ནས་དེ་ནི་མ་མོ་64དེ་གི་མཚན་ཉིད་དང་། ཨ་ནི་ཁོ་རང་ལ་མཆོད་པ་ག་འདྲ་ག་འདྲ་ག་འདྲ་བྱེད་དགོས་རེད། ཨ་ནི་དེ་ཟིན་པའི་རྟགས་ར་ག་རེ་ག་རེ་ག་རེ་ཡོད་རེད། དེ་ག་ཆ་ཚང་དེ་ནང་སླེབས་ཡོང་གི་རེད། རེད། ད་དེ་ནས་དེ་ག་དེ་ད་བྱིས་དོན་དང་དོན་གྱི་བར་གྱི་འབྲེལ་བ་དེ་བྱས། ད་དེ་ནས་སྐབས་གཉིས་པ་དེ་བྱིས་པའི་དོན་གྱི་བཅོས་ཐབས་སྐོར་ལ་ཞུ་ཡིན། ད་བཅོས་ཐབས་སྐོར་དེ་ད་ལྟ་གསོ་རིག་དེ་གཙོ་བོ་བྱས་ནས་ཞུས་བཞག་ན། ཨ་ནི་ཚུར་ཁ་སྐོང་བྱེད་ཀྱི་བྱེད་ཀྱི་བྱས་ན་ཨ་ནི་ཡག་ས་རེད། གཞན་ཡང་ཚང་མ་འགྲོ་གི་བསྡད་ན་ཚར་གི་ཡོད་ས་མ་རེད། རེད་བ། དེ་ནི་རྣམ་པ་ཚོ་གཟིགས་རོགས། ཨ་ནི་སྤྱིར་བཏང་གསོ་བ་རིག་པའི་གི་རྒྱུད་ལ་ང་ཚོ་རྣམ་པ་ཚོས་ད་བྱིས་དོན་སྐོར་ལ་ཚང་མ་ཁྲིད་ཚར། ཁ་ཤས་ཁྲིད་ཚར་ཡོད་ཀྱི་རེད་བ། སློབ་ཚན་ད་སློབ་གཉེར་བ་རྣམ་པ་ཚོ། བྱིས་པའི་དོན་ཁོ་རང་གི་ལེའུ་ནང་ལ་བྱིས་པའི་དོན་ལ་ངོས་བཟུང་བཅོས་ཐབས་གཉིས་ཟེར་ནས་གསུངས་ཡོད་རེད། བྱེད་དུས་ཙམ་པ་ལ་ངོས་བཟུང་དང་བཅོས་ཐབས་གཉིས་གཙོ་བོར་བསྟན་བཞག་པ་རབ་ཅིག་ཡོད་རེད། ཡིན་ན་ཡང་ད་ཞིབ་ཆ་ཕྱེ་ན་རྒྱུ་རྐྱེན་དབྱེ་བ་རྟགས་བཅོས་ཐབས་ཆ་ཚང་མར་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་རྒྱུ་རྐྱེན་དེ་དོན་ཁོ་རང་གི་ལེའུ་ནང་ལ་ཁ་གསལ་པོ་རབ་ཅིག་གང་དེ་ནས་རྒྱུ་རྐྱེན་འདི་རེད་ཟེར་ནས་ལོགས་སུ་གས་བསྟན་ཡོད་མ་རེད། དེ་ཉེར་སྤྱོད་ནང་ལ་འགྲོ་གི་འདུག་བ། ང་ཚོ་རེད་བ། དེ་འོ་དེ་ནས་མར་སླེབས་ཡོང་གི་རེད། དེ་ཡིན་དུས་ཙམ་པ་ལ་ས་བཅད་དེ་ཨ་ནི་ང་ཚོ་ད་ནད་གཞི་གཅིག་ངོ་སྤྲོད་བྱེད་དུས་མན་ངག་རྒྱུད་ནང་ལ་རྒྱུ་རྐྱེན་དབྱེ་བ་རྟགས་བཅོས་ཐབས། ད་ཁ་ཤས་ཨ་ནི་རྒྱུ་རྐྱེན་གཉིས་དེ་ཨ་ནི་ལྷན་ཅིག་ཏུ་བསྟན་ནས་འགྲོ་གི་ཡོད་རེད། དེ་ཡིན་དུས་ད་ལྟ་ཡང་ཨ་འདྲའི་རབ་བྱས་ནས་རྒྱུ་རྐྱེན་གཅིག་བསྟན། ཨ་ནི་དབྱེ་བ་རྟགས་བཅོས་ཐབས་བཅས་རྩ་བའི་ས་བཅད་ལྔ་ལ་ཕྱེ་ནས་མར་བསྟན་དགོས་ཀྱི་ཡོད་རེད། ད་དེ་གསོ་བ་རིག་པའི་གཞུང་ནང་ལ་ས་བཅད་འགྲེམས་སྟངས་དེ་ཚོ་དཔེ་ཁ་གསལ་པོ་རེད་བ། ཨ་ནི་མདོ་དང་མདོ་དེ་ཚོའི་ནང་ལ་ནི་ཡང་དེ་སོ་སོའི་ཚུར་ཕྱོགས་བསྡོམས་ར་བརྒྱབ་མ་འདུག་མར་ཀློག་པ་ཙམ་གྱིས་དབྱེ་བ་འབྱེད་བདེ་པོ་རབ་ཅིག་དེ་ཡོད་མ་རེད། ད་རྒྱུ་རྐྱེན་འདི་འདི་རེད། ཉེར་སྤྱོད་ཀྱི་ནང་ལ་མེ་དང་བྱ་ཆེན་མགོ་ནད་འཇིགས་སྐྲག་སྲུངས་ཞེས་ཡོད་རེད། རེད་བ། སྤུ་གུ་ཆུང་ཆུང་སྐབས་ལ་འདི་སྲུང་དགོས་རེད་ཟེར་ཏེ། ཡིན་རྒྱུ་འདི་གནོད་པ་འདི་གདོན་འཇུག་པའི་རྒྱུ་གཙོ་བོ་ཅིག་འདི་བྱེད་ཀྱི་འདུག་བ། སྤུ་གུ་ལ། དེ་འདི་ད་ལྟ་ག་རེ་ཟེར། མེ་དང་བྱ་དང་གཅན་གཟན་རིགས་ཀྱི་གནོད་པས་ཀྱིས་བྱིས་པ་རྣམས་སྐྲག་པར་བྱེད་པ་དང་། ད་གཙོ་བོ་དེ་ཡན་ལག་བརྒྱད་པའི་ནང་ལ་ཚིག་གསལ་པོ་ཅིག་འདུག་ཚུལ་མིན་སྐྲག་པར་མི་བྱ་སྟེ། སྐྲག་ན་གདོན་ནི་འཇུག་པར་འགྱུར། འོ་དེ་རེད་ཤག་ད་དངངས་སྐྲག་སྐྱེས་ཏེ། རེད་བ། སྤུ་གུ་ལ་དངངས་སྐྲག་ཅིག་སྐྱེས་སོང་ན། ད་སྤུ་གུ་ཆུང་ཆུང་གི་མདུན་ལ་སྒྲ་ཆེན་པོ་བཏང་ཡས་དང་། ད་གཟུགས་ཡིན་ནའི་ད་ང་ཚོ་གི་དབང་པོ་གི་ཅིག་མི་བཟོད་པའི་གི་སྒྲ་ཡིན་ནའི་རེད། གཟུགས་ཡིན་ནའི་རེད། དེ་དངངས་སྐྲག་རྒྱུན་སྐྱེ་བཅུག་ཡ་མི་འདུག་བ། དངངས་སྐྲག་སྐྱེ་དུས་སྐབས་ལ་ཨ་ནི་སྤུ་གུ་དེ་སྤུ་གུ་གི་སེམས་ཁམས་ལ་ཕོག་ཐུག་ཤུགས་ཆེན་པོ་ཅིག་བྱུང་ཡོང་དུས་སྐབས་ལ་དེ་ནི་གཞི་ནས་གདོན་འཇུག་ཡས་ཀྱི་རྒྱུ་མཚན་འདི་ཆགས་ཀྱི་ཡོད་རེད། ད་གདོན་གྱི་འཚེ་བ་རབ་བྱས་ཏེ་ད་ཡོད་བསྡད་པའི་བཟོ་འདྲ་ཅིག་ཡོད་རེད། ད་ང་ཚོ་ན་ཚ་ཡིན་ནའི་ང་ཚོའི་ཁོར་ཡུག་ལ་ཡོད་རེད་བ། ད་བས་ཡོད་རེད། ད་ཡིན་ནའི་གོ་སྐབས་འཚོལ་བསྡད་པའི་བཟོ་འདྲ་ཅིག་ཡོད་རེད། ད་ནད་འབུ་དེ་ཚོས་ང་ཚོའི་མདུན་ལ་གོ་སྐབས་འཚོལ་བསྡད་པ་ཅིག་ཡོད་རེད་བ། ད་ཡིན་ནའི་ད་སོ་སོའི་གི་རྐྱེན་རྒྱུ་རྐྱེན་དུ་འཛོམས་དུས་དེ་ཁོ་འདི་ནང་ལ་ཏག་ཏག་སླེབས་ཡོང་གི་རེད་བ། དེ་འདྲ་བོ་ཅིག་གདོན་དེ་ཡང་དེ་འདྲའི་ཅིག་གི་གནས་སྟངས་རབ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ལ་རྒྱུ་རྐྱེན་དེ་གཙོ་བོ་དེ་ད་དངངས་སྐྲག་སྐྱེས་ཏེ་བཞག་བཞག་ན་འགྲིག་གི་འདུག་རེད་བ། དེ་ཡིན་དུས་ཙམ་པ་ད་དངངས་སྐྲག་སྐྱེས་ཟེར་དུས་གནས་ཚུལ་མང་པོ་ཡོད་རེད་བ། རེད་བ། ད་ང་ཚོ་ཏོག་ཙམ་རྩིས་ཀྱི་ནང་ལ་ཏོག་ཙམ་ནམ་རྒྱུན་ཉམས་མྱོང་བྱས་ནས་ལྟ་དུས་སྐབས་ལ། དཔེར་ན་ད་རྩིས་ཀྱི་ནང་ལ་བཏང་གཅོད་རབ་བྱེད་དུས་སྐབས་ལ་ད་སྲོག་དང་ལུས་དང་དབང་ཐང་དང་རླུང་རྟ་གསུམ་འབྲེལ་ནས་ཨ་ནི་འགྲེལ་བཤད་རྒྱབ་དགོས་དུས་སྐབས་ལ་དེ་ནི་ནམ་རྒྱུན་སྲོག་དང་བླ་དང་དེ་ཚོ་ཡག་པོ་མེད་དུས་སྐབས་ལ་དེ་ནི་མི་དེ་ལ་སེམས་ཁམས་ཀྱི་ད་དཀའ་ངལ་ཡོད་བསྡད་པ་དེ་ད་ཧ་ལམ་ཚོད་ཐིག་པོ་རབ་ཅིག་རེད། དེ་ནི་དངངས་སྐྲག་བྱེད་རྒྱུ་ཡོད་མ་རེད་ཟེར་ཏེ་བསླབ་བྱ་དེ་ ནན་ཏན་བྱས་ནས་མ་ཞུས་ན་དངངས་སྐྲག་གཅིག་སླེབས་ཚར་ན་དེ་ནི་ང་ཚོ་སེམས་བརྟན་པོ་མེད་པ་ཆགས། དེ་ནི་ང་ཚོ་ནམ་རྒྱུན་བཤད་བསྡད་ཀྱི་ད་བླ་འཁྱར་ཟེར་གྱི་ཡོད་རེད་བ། མདོར་ན་ད་སེམས་ཁམས་ཀྱི་དཀའ་ངལ་དེ་ཕོག་ཐུག་དེ་ཡོང་བསྡད་ཀྱི་འདུག་བ། འོ་དེ་གནད་འགག་ཅིག་ཆགས་བསྡད་ཀྱི་འདུག་དེ་ད་རྒྱུ་རྐྱེན་འདི་ལྷན་ཅིག་ཏུ་བརྟེན་པ་ད་ག་རང་གིས་མཐུད་བསྡད་པ་རབ་ཅིག་རེད་ཤག་ང་ཚོ་ད་ག་རང་ལ་བསམ་བཏང་ན་འགྲིག་གི་འདུག་ད་དབྱེ་བ་བཤད་དུས་སྐབས་ལ། གདོན་གྱི་དབྱེ་བ་བཤད་དུས་སྐབས་ལ། ད་གདོན་འདི་ག་འདི། སྐྱེས་བུའི་གཟུགས་ཅན་ལྔ་དང་བུད་མེད་ཀྱི་གཟུགས་ཅན་12ཡོད་རེད་གསུང་གི་རེད། རེད་བ། སྐྱེས་བུའི་གཟུགས་ཅན་ལྔ་དང་བུད་མེད་གཟུགས་ཅན་བདུན། བདུན་བསྡོམས་པས་12ཡོད་བྱས། ད་སྙིང་པོ་བསྡུས་པའི་ནང་ལས་འདུག་སྔོན་གྱི་སྐེམ་བྱེད་བསྲུང་བའི་ཕྱིར་ཞེས་བདུད་ལྷ་ཆེན་པོའི་བུ་སྐེམ་བྱེད་ཅེས་བྱ་བ་གཞོན་ནུ་གདོང་དྲུག་རིམས་ལས་བསྲུང་བའི་ཕྱིར། གདོན་སྐྱེས་པའི་གཟུགས་ཅན་ལྔ་དང་བུད་མེད་ཀྱི་གཟུགས་ཅན་བདུན་ལྷ་ཆེན་པོ་ཉིད་ཀྱིས་བསྐྱེད་པར་བཤད་པ་དང་། མདོ་ལས་ནི་ཚངས་པས་སངས་རྒྱས་ལ་ཞུས་པའི་ཚུལ་ལས་ལུགས་དེའི་གདོན་15དག་བསྟན་པ་ཞེས་པ་སྐབས་གཉིས་པ་མདོ་ལུགས། ད་མདོ་ལུགས་ཀྱི་ནང་ལ་བྱིས་པའི་གདོན་འདི། ད་དེ། སྟོང་ཆེན་རབ་འབྱམས་ཀྱི་མདོ་ནང་ལ་གསུངས། ཁྱེད་རྣམ་པ་གཟིགས་དང་། སངས་རྒྱས་ཞལ་བཞུགས་པའི་སྐབས་ནས་ཨ་ནི་དགེ་སློང་གཅིག་ལ་ཨ་ནི་གནོད་པ་བྱུང་བ་རེད། གདོན་གྱི་གནོད་པ་བྱུང་ནས་ཨ་ནི་སངས་རྒྱས་ལ་ཡར་ཞུ་ཡོང་དུས་སྐབས་ལ་དེ་ནི་གཞི་ནས་ད་བྱིས་པའི་གདོན་གྱི་བྱིས་པའི་ད་སྟོང་ཆེན་རབ་འབྱམས་ཀྱི་མདོ་རེད་བ། བྱིས་གདོན་15ཡོད་བ། འོ་འདི་ཡི་གི་བྱིས་པའི་གདོན་ཆེན་15ཟེར་ད་ང་ཚོ་ཡོངས་གྲགས་དེ་བཤད་བསྡད་ཡོད་རེད་བ། འོ་འདི་མར་བསྟན་པ་རེད། འདིའི་ནང་ལ་བཅོས་ཐབས་ད་སྔགས་ཀྱི་སྒོ་ནས་དང་གཏོ་ཡི་སྒོ་ནས་བཅོས་ཐབས་ཤུགས་ཆེ་དང་སྔགས་ཀྱི་རིག་སྔགས་དང་གསང་སྔགས་དང་དེ་ཚོའི་གི་སྒོ་ནས་བཅོས་ཐབས་དེ་བསྟན་ཡོད་རེད། དེ་ཡོང་དུས་སྐབས་ལ་འོ་འདི་ག་རེ་ཟེར་དགོས་རེད་པས། འདི་ཆགས་བསྡད་ཀྱི་འདུག་ད། ད་གདོན་གྱི་དབྱེ་བ་བཟོ་འདྲ་ཅིག་ཕྱེ་ན་ད་སྐབས་ཐོག་དེ་ལ་དེ་རེད། དེ་ཡིན་དུས་ད་དེ་ནས་ཁོ་ཚོ་གི་གཟུགས་ག་འདྲས་ཡོད་རེད་པས་ལབ་ན་རེད་བ། ད་ཐག་གཅོད་ཐུབ་ཡོད་མ་ཡིན་ན་ཡང་གཟུགས་དེ་ད་ང་ཚོ་སྐྱེས་བུའི་གཟུགས་ཅན་ལྔ་བུད་མེད་གཟུགས་ད་འདི་གཟུགས་དེ་ང་ཚོ་འགྲེལ་བྱ་ཡོད་བ། འགྲེལ་བྱ་མཐོང་བ་དོན་ལྡན་གྱི་ནང་ལ་གདོན་གྱི་གཟུགས་བཀོད་ཡོད་རེད་བ། ད་ང་ཚོ་ཁུངས་འདི་ཚོ་ལ་བལྟ་དགོས་ཀྱི་ཡོད་རེད་བ། རེད་བ། ང་ཚོ་ནམ་རྒྱུན་སློབ་ཁྲིད་ཅིག་བྱེད་དགོས་བྱུང་ནས་ཅིག་གི་འགྲེལ་བྱ་མཐོང་བ་དོན་ལྡན་དེ་ད་ང་ཚོ་དཔེ་རིས་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་ལ་བརྟེན་ནས་དེ་ནི་མ་དེ་དུས་ད་ཕྱིས་སུ་གཏོ་དང་དེ་ཚོ་གདོན་15འི་གི་གཏོ་བཅོས་ཚང་མ་ད་ཕལ་ཆེར་འདི་འདྲ་རང་གི་རེད། ད་ཁོ་རང་གཟུགས་དེ་ད་གཟུགས་ཅིག་ཡོད་རེད། མཚན་ཉིད་དེ་གསུངས་ཡོད་དུས་དེ་ཕལ་ཆེར་འདི་ཚོ་ད་ཅིག་གི་ལྷ་རིས་བོད་ལ་ལྷ་དེ་འདྲས་ཅིག་བཞེངས་ཤོག་ལབ་ན་ཨ་ནི་འགྲིག་གི་རེད་བ། ཕལ་ཆེར་དེ་འདྲས་ཡིན་ས་རེད། དཔེར་ན་ང་ཚོས་ད་ལྟ་ལོ་ནག་གི་གཟུགས་འབྲི་དུས་སྐབས་ལ་ལོ་ནག་གི་ལྷ་ཅིག་ཡོད་རེད་བ། ནག་པོ་ནག་ཆེན་ཅིག་ཡོད་རེད། དེ་འབྲི་དུས་སྐབས་ལ་མཚན་ཉིད་གཟུགས་དེ་གསུངས་བཞག་ཡོད་རེད། མཚན་ཉིད་གཟུགས་དེ་གསུངས་ཡོད་དུས་སྐབས་ལ་ཨ་ནི་དེ་ལ་བལྟས་ནས་མཚན་ཉིད་ཇི་མ་ཇི་བཞིན་བྲིས། ཨ་ནི་ཏོག་ཙམ་མྱོང་བ་ཡོད་མཁན་དེ་ཚོ་ལ་ད་དེ་འགྲིག་འདུག་འགྲིག་མི་འདུག་ཟེར་ཏེ་གཏན་འབེབས་རོགས་བྱས་ནས་འོ་དེ་འདྲ་ཅིག་བྱེད་དགོས་ཡ་ཆགས་ཀྱི་འདུག་བ། འོ་དེ་རེད། བྱས་ཙང་འདི་ད་སྐེམ་བྱེད་ཟེར་ཡ་འདྲ་བོ་ས་ག་ལུག་གདོང་ཁྱི་གདོང་ཡི་དྭགས་ཀྱི་གདོང་ཟེར་ཏེ་གཙོ་བོ་གདོང་པ་མ་འདྲ་མ་འདྲ། ཨ་ནི་དེ་ལ་བྱས་ད་དེ་ཚོ་ལས་འདི་ཡིན་དགོས་ཡ་རྒྱུ་མཚན་ཡང་སོ་སོ་སོའི་གི་རྟགས་ཀྱི་ནང་སླེབས་དུས་ཨ་ནི་ཁོ་ཚོའི་རྒྱུ་མཚན་ཏོག་ཙམ་ཧ་གོ་འགྲོ་གི་རེད། དཔེར་ན་བྱ་གདོང་ཁྱི་གདོང་ཟེར་དུས་ལུག་གདོང་ཟེར་དུས་ཚང་མ་ལ་དྲི་མ་དེ་ཁ་གི་རེད་ལབ་ཀྱི་འདུག་བ། རོ་ཁོས་གནོད་པ་ཡིན་ན་ཁྱི་གདོང་གིས་གནོད་པ་ཡིན་ན་ཁྱི་ཁོའི་འགྲམ་ལ་བསྡད་དུས་ཁྱི་གི་དྲི་མ་ཁ་ཡ། ཨ་ནི་བྱ་ཡི་དྲི་མ་ཁ་ཡ་དེ་འདྲས་ཡོང་གི་རེད་ཟེར་གྱི་འདུག་འོ་དེ་འདྲས་རབ་ཅིག་རེད་ཤག་དེ་ཡིན་དུས་ག་ལ་ད་དོན་གྱི་མཚན་ཉིད་ནང་ལ་གསལ་པོ་ཡོད་རེད། ད་ངས་ད་ག་མཚོན་དོན་ཙམ་བྱས་ནས་འདི་ཚུར་འགྲེལ་བྱ་ནང་ལ་ག་རེ་བསྟན་འདུག་དེའི་དོན་འདི་པར་ཅིག་བརྒྱབ་ནས་འདུག་སེ་མར་བསྒྲིགས་བཞག་ཡོད། ཨ་ནི་རྣམ་པ་ཚོ་ད་ལྟ་གཟིགས་རོགས་གནང་། ངས་འདི་PDF ཅིག་བཟོས་བཞག་ཡོད། ཨ་ནི་སོ་སོ་སོ་གི་ཁ་པར་ནང་ལ་བརྒྱུད་སྐུར་གནང་རོགས་གནང་ཞུས་ཡོད། ཨ་ནི་དེ་ནས་གཟིགས་ན་ཡང་གསལ་པོ་མཐོང་གི་རེད། འདི་བྱས་ད་ད་ལྟ་འདི་ནང་ན་ལས་མཁན་གཉིས་ཟེར་འདུག་བ། ཨ་ནི་ད་འདི་ག་འདི་ཡིན་རྒྱུ་སྨན་གཞུང་ནང་ལ་ཡོད་རེད། ཡིན་ནའི་འདི་དོན་12ནང་བསྡུས་བཞག་འདི་འདིའི་ཟུར་ལ་གསུངས་བཞག་ཡོད་རེད་བ། ལས་མཁན་ཕོ་ཉ་རྒྱལ་མཚན་གཉིས་གསུངས་བཞག་ཡོད་རེད་བ། འོ་འདི་རེད། འདི་ཡང་མཉམ་དུ་བརྩི་དགོས་ཀྱི་འདུག་རེད་བ། ད་རྟགས་དེ་བྱས། ད་གདོན་གྱིས་ཟིན་པའི་རྟགས་དེ་སྤྱི་རྟགས་དང་བྱེ་བྲག་གི་རྟགས་སུ་འདུག་སེ་ཡོད་རེད། ད་དེའི་ནང་ནས་ཀྱི་ཨ་ནི་འོག་ནས་མར་ལ་གདོན་དེ་ལ་ཡ་གསོ་དཀའ་བ་དང་གསོ་སླ་བ་གཉིས་ཡོད་རེད། གསོ་ཐབས་ཀྱི་ནང་ལ། ཨ་ནི་གསོ་དཀའ་བ་དང་གསོ་སླ་བའི་མཚན་ཉིད་བསྟན་ཡོང་དུས་སྐབས་ལ་ཡང་རྟགས་བཤད་ཡོད་རེད། འོ་དེ་དེ་རིང་ཁ་སང་གི་གནས་སྟངས་དང་སྦྱར་ན་ཏོག་ཙམ་ཅིག་འཇུག་པ་བདེ་པོ་རབ་ཅིག་ང་རང་གིས་དེ་འདྲའི་རབ་ཅིག་ཚོར་སོང་། དེ་གཤམ་ནས་མར་ཞུ་གི་རེད། དེ་ད་ངས་རེ་རེ་དེ་ཚོ་ཞུ་གི་བསྡད་ན། ཁྱེད་རྣམ་པ་ཚོ་རྒྱུད་ལ་གཟིགས། འགྲེལ་པ་ལ་གཟིགས་དང་མཁྱེན་གྱི་རེད། ངས་འདི་འགྲེལ་བཤད་རྒྱག་གི་མེད། གསོ་རིག་རྒྱུད་ལས་སྤྱིར་བཏང་གི་སྤྱི་རྟགས་ནང་ལ་སྤྱི་རྟགས་རྟག་ཏུ་ངུ་ཞིང་དངངས་ལ་འཁུན་ཟེར་ཡོད་རེད་བ། ར། སྤུ་གུ་ནི་དཔེ་ངུ་གི་ཡོད། ད་ཞེ་པོ་ངུས་ནས་དཀའ་ངལ་ཆེ་ཤོས་གཅིག་མཚན་ལ་མ་བསྡད་ཡ་དེ་རེད། དེ་ནི་ང་ཚོས་སྟབས་བདེ་བྱེད་དུས་ག་ལ་མཚན་ལ་མ་བསྡད་དུས་དགོས་དུས་ད། བྱིས་པའི་འབུམ་ཆུང་འདོན་ག་བྱེད་དགོས་རེད་བ། བྱིས་པའི་འབུམ་ཆུང་འདོན་གི་རེད། ཕན་པོ་ཡོད་རེད། བྱིས་པའི་འདོན་ཆུང་ཁ་ཤས་ལ་བྱིས་པའི་འབུམ་ཆུང་གི་རྩ་བ་ཉིད་ནས་ཕན་གི་ཡོད་མ་རེད། ཨ་ནི་ད་དེ་ད་མ་གཞི་བཅོས་ཐབས་དེ་འབྲེལ་བ་ཡོད་པའི་གནས་ཚུལ་ཅིག་རེད་དེ། ད་བྱིས་པ་ཉེར་སྤྱོད་ཀྱི་ནང་ལ་ཡ། ཨ་ནི་ད་སྲུང་བ་བྱེད་སྟངས་དེ་གི་ཆ་ཚང་གདོན་རང་སྲུང་ཡས་དེ་གཙོ་འདོན་བྱེད། ནད་གདོན་གཉིས་ཀྱི་ནང་ནས་གདོན་དེ་གལ་ཆེ་ཅིག་བྱས་ནས་ཡང་དེ་སྲུང་དགོས་ཀྱི་རེད་གསུང་གི་རེད། དེ་གཤམ་ནས་སླེབས་ཀྱི་རེད། ཨ་ནི་ཉེར་སྤྱོད་དེ་དང་བྱིས་གདོན། ད་འདི་ད་བྱིས་པའི་ནད་ཟེར་དེ་ད་ཁོ་ཡ་མ་འབྲེལ་བ་ཟབ་པོ་ཡོད་རེད་བ། དེ་རེད། འོ་འདུག་སེ་བྱས་ནས་ཡོད་རེད། དེ་ནི་ད་དེ་བྱེ་བྲག་གི་རྟགས་ནི་ད་གདོན་སོ་སོའི་སོ་སོའི་གི་རྟགས། དཔེར་ན་སྐེམ་བྱེད་ཀྱི་གནོད་པ་ཡིན་ན་ག་རེ་ཡོད་རེད་ཟེར་དུས། ཨ་ནི་མགོ་རྡེབ་ཟེར་འདུག་བ། སྤུ་གུ་ཁ་ཤས་རེད་བ། སོ་སོའི་མགོ་སོ་སོས་བརྡབས་ནས་དེ་འདྲ་ཡོང་བསྡད་ཀྱི་འདུག་བ། ཨ་ནི་མིག་ནང་ནས་མཆི་མ་འཛག་ཡ། དེ་ཡང་མིག་གཅིག་གཅིག་པུ་ནས་མཆི་མ་འཛག་བསྡད་ཡོང་གི་ཡོད་རེད། ཨ་ནི་རྔུལ་ནག་མང་པོ་རྒྱག་ཡ། ཨ་ནི་སྐྱིགས་བུ་མང་པོ་ཡོང་ཡ། ཨ་ནི་སྤྱིར་བཏང་ང་ཚོ་དེ་འདྲས་བཤད་ཀྱི་འདུག་ཧབ་སྦྲིད་རྒྱག་ཡ་དང་གཅིག་ཟེར་དུས་ཚོ། ང་ཚོ་གདོན་དང་ལྷ་གཉིས་དེ་གཅིག་སྟབས་གཅིག་རབ་ཅིག་བཤད་སྲོལ་ཡོད་རེད་བ། མ་རེད། ང་ཚོ་ད་ལྟ་ཁ་སང་སྨན་པ་ད་ལྟ་ང་ཚོ་ངག་དབང་ལགས་གསུངས་ནང་བཞིན་རེད། ད་ལྟ་འོད་གསལ་གྱི་རྣམ་པ་ཅིག་གསུངས་སོང་བ། འོད་གསལ་འཆར་དུས་སྐབས་ལ་འོད་གསལ་འཆར་ཡས་ཀྱི་གནས་སྐབས་དེ་ལ་གདོན་འཇུག་ཡས་ཀྱི་ཉེན་ཁ་ཆེ་བརྩི་གི་ཡོད་རེད་བ། རེད་བ། དཔེར་ན་ང་ཚོ་ཧབ་སྦྲིད་རྒྱག་གི་ཡོད་རེད་བ། ང་ཚོ་ཧབ་སྦྲིད་རྒྱག་དུས་འོད་གསལ་འཆར་གི་ཡོད་རེད་བ། རེད་བ། སྒྲིབ་པ་བྱུང་དུས་སྐབས་ལ་འོད་གསལ་འཆར་བའི་གནས་སྐབས་གཅིག་རེད། གཉིད་ཀྱི་གནས་སྐབས་གཅིག་རེད། རྨི་ལམ་གྱི་གནས་སྐབས་གཅིག་རེད་བ། ད་དེ་ང་ཚོ་ལ་ཧབ་སྦྲིད་རྒྱག་དུས་བདེ་བ་ཅིག་ཚོར་གི་འདུག་བ། ཅིག་ཕྲ་མོ་ཕྲ་མོ་ཅིག་བདེ་བ་ཕྲ་མོ་ཅིག་འདི་ཡང་འོད་གསལ་གྱི་ཆ་ལ་བརྩི་གི་འདུག་བ། དེ་འདྲའི་གི་ད་སྒྲིབ་པ་དེ་ཚོ་མང་པོ་ཤུགས་ཆེན་པོ་བྱུང་དུས་གདོན་འཇུག་གི་རེད། རེད་བ། དེ་ཡང་གསུངས་ཡོད་རེད། དེ་ཡིན་དུས་ག་ལ་ཨ་ནི་དེ་འདྲ་ཡོད་རེད། དེ་ནི་ཁོ་མཇིང་པ་རེད་ཡ། ད་དེ་ཤ་འགའ་བར་མོས་འཆང་ཞིང་ཞོ་མི་འཐུང་། ད་ཁ་ཤས་ཨ་མའི་འོ་མ་གཅིག་ཀྱང་མ་འཐུང་ནས་དེ་འདྲ་ཡོད་རེད། དེ་ནས་ཡང་མ་རང་ལ་ཡང་འོ་མ་མི་འབབ་པའི་ནད་ཅིག་ཡོད་རེད། དེ་ཡང་གདོན་གྱི་འཚེ་བ་རེད་གསུངས་ཡོད་རེད། རེད་བ། དེ་དུས་ཀྱི་དེ་ནི་འོ་མ་འབབ་དགོས་ཀྱི་ཡོད་ན། ཨ་ནི་ང་ཚོ་ཡང་མ་ལ་ཁྲུས་བྱེད་དགོས་རེད། ཁྲུས་བྱེད་ཡས་དེ་ཡང་ང་ཚོ་གི་ད་ད་ལྟ་དེ་ཡོད་བ། ང་ཚོ་ཨ་ཤོ་གན་ད་ད་ལྟ་འདི་ནས་འོ་མ་ཅན་གྱི་ཤིང་ཡོད་བ། འདི་འདྲས་ཀྱི་འོ་མ་ཅན་གྱི་ཤིང་ད་ག་ཚོད་བསགས་ནས་དེའི་འོག་ལ་ཨ་ནི་འོ་མ་ཅན་གྱི་ཤིང་གི་ཁྲུས་བྱས་པ་ཡིན་ན་ཨ་ནི་འོ་མ་འབབ་ཀྱི་རེད་ཟེར་གོ་རེད། ད་དེ་ཚོ་འོ་མ་འབབ་ཡས་ཀྱི་ཆེད་དུ་ཡང་སྲོལ་རྒྱུན་གྱི་བཅོས་ཐབས་དེ་འདྲའི་ཡང་འདྲ་མ་འདྲ་འདུག་རེད་བ། དེ་ང་ཚོ་སྨན་གཞུང་ནང་ལ་དམིགས་བསལ་གྱི་མེད། དུས་འཁོར་རྒྱུད་ནང་ལ་ཡང་དེ་དུས་སྐབས་ལ་དེ་འདྲའི་གི་གདོན་གྱི་འཚེ་བ་ཅིག་ཡོད་གསུངས་བཞག་འདུག་བ། འོ་དེ་རེད། ད་དོགས་བྱེད་རེ་རེ་བརྟགས་ཏེ་ཡོད་དུས་སྐབས་ལ་དཔེ་མཚོན་ལུག་གདོང་རེད་བ། ཁུན་ཕོ་ཁྲུ་སྐྱུག་རྐང་ལག་འདར། སློབ་མ་མིག་དམར་སྐྱུག་ཅིང་ཁུ་ཚུར་འཆང་། ཁྱི་གདོང་ལུས་འདར་རྔུལ་འོང་མིག་འཛུམ་ཞིང་། སྐད་འདེབས་ཁྲུ་སྐྱུག་དྲི་མ་ཆེ་བར་འོང་ཟེར་ཏེ་དྲི་མ་དེ་ཁྱི་ཁོ་རང་གི་དྲི་མ་སོ་སོ་སོ་ལ་གོ་བ་དེ་འདྲ་ཅིག་ལེན་དགོས་ཀྱི་ཡོད་ས་རེད། དེ་ཙང་འདི་ངས་ད་རེ་རེ་ཞུ་མ་དགོས་བྱས། ཨ་ནི་བརྟགས་ཏེ་ཞུ་མ་ཞུ་ན་འགྲིག་གི་རེད། དེ་མ་རྣམ་པ་ཚོ་གི་ཁ་ཐུག་ཁ་ཐུག་མ་ཀློག་ཨ་ནི་འགྲེལ་པ་ཚིག་མ་གསལ་ཡོད་ན་དེ་ལ་རྒྱུད་འགྲེལ་ནང་ལ་གཟིགས་ར། ཨ་ནི་མཁྱེན་གྱི་རེད། ད་སྤང་བླང་གི་རྟགས་ཅིག་འདུག་ད་འདི་ཡང་གལ་ཆེན་པོ་རེད་བ། ང་ཚོ་ཡང་གསོ་རུང་དང་མི་རུང་ཟེར་དེ་ཨ་ནི་སྤང་བླང་གི་རྟགས་དེ་ལ་བརྟེན་ནས་ཅིག་བལྟ་དགོས་རེད། འདི་གསོ་དཀའ་བའི་རྟགས་ཅིག་གསུངས་བཞག་རྩེ་དཀར་ངན་དང་ཁ་སྦུབ་རྣམས་ཀྱིས་གཙེས། ཡལ་གའི་ནང་ལ་ཁ་མདོག་སྣ་ཚོགས་འཁྲུ། ཟས་དང་ནུ་མ་མི་འདོད་མཚན་མོ་ངུ། སྲོག་འདོད་དོན་དུ་གསོ་བ་དཀའ་བ་ཡིན་གསུངས་འདུག་བ། ད་འདི་ལྟའི་གདོན་འདི་སྲོག་རང་ལེན་མཁན་གྱི་འདོད་པ་སྐྱེས་ཏེ་མཁན་གྱི་གདོན་གྱི་འཚེ་བ་བྱེད་དུས་ཨ་ནི་དེ་འདྲ་ཡོང་གི་རེད་གསུངས་བཞག་དེ་རྩེ་དཀར་ངན་ཟེར་དེ་ནི། ད་ཁོ་སྐྱེ་དུས་ཀྱི་དུས་ཚོད་སྐར་མ་ངན་པ་དེ་སྐབས་འཁེལ་ནི་རེད། དེ་ཡིན་དུས་ག་ལ་ད་ང་ཚོ་བྱིས་པ་ཉེར་སྤྱོད་ཀྱི་སྐབས་འདི་ལ། ང་ཚོ་ཁུངས་རབ་ཏུ་དུས་ཉེ་བའི་དུས་རབས་ནང་ལ་ཡིན་ན་ད་སྐུ་ངོ་མཁྱེན་རབ་ནོར་བུ་ལགས་ཀྱིས་ད་བྱིས་པ་ཉེར་སྤྱོད་ཀྱི་སྐོར་ལ་ད་ལག་ལེན་རྒྱ་ཆེ་ཤོས་གནང་བཞག་ཞུས་ན་མ་འགྲིག་པ་མི་འདུག་རེད་བ། སྐུ་ངོ་མཁྱེན་རབ་ནོར་བུ་ལགས་རྒྱལ་དབང་སྐུ་ཕྲེང་ལྔ་པ་གི་ད་ལྟ་ཁོང་གི་རྣམ་ཐར་ནང་ལ་ཡོད་རེད། ཤིམ་ལའི་གི་རྒྱལ་སྲས་སྙུང་ནས་ད་སྨན་བཅོས་བྱེད་ག་མངགས་པ་རེད་བ། སྨན་བཅོས་བྱེད་ག་མངགས་དུས་སྐབས་ལ་ཨ་ནི་ཁོང་གིས་དེ་ནས་དབྱངས་འཆར་གཟིགས་ནས་ད་རྒྱལ་སྲས་ད་ཞལ་མཇལ་ས་མ་རེད། ཨ་ནི་ད་ཕ་གའི་ཤིམ་ལ་ལ་འགྲོ་ག་བྱས་ནས་དཀའ་ལས་ཁག་པོ་ཡིན་ས་རེད་དགོངས་ནས། ཡིན་ན་ཡང་ད་རྒྱལ་དབང་བཀའ་ཡིན་དུས་དེ་འདྲའི་ཡར་ཞུ་ཕོད་མ་སོང་གསུངས་འདུག་བ། ཁར་ཐུག་ཕེབས་དུས་སྐབས་ལ་གཞིས་ཀ་རྩེ་ལྟ་བ་སླེབས་དུས་སྐབས་ལ་ཨ་ནི་རྒྱལ་སྲས་ཞིང་ལ་ཕེབས། ཨ་ནི་ཁར་ཐུག་ང་རང་ཚོ་གཞུང་ལ་ཁ་པར་བརྡ་འཕྲིན་འབྱོར་ནས་རྒྱལ་སྲས་གཤེགས་སོང་གསུངས་འདུག་ཨ་ནི་དེ་དུས་རྒྱལ་དབང་ལྔ་པའི་ཁར་རྒྱལ་དབང་ལྔ་པ་ཟེར་བ་ཅིག་རྒྱལ་དབང་སྐུ་ཕྲེང་13་པ་ཆེན་པོ་གིས་ཨ་ནི་མཁྱེན་རབ་ནོར་བུ་ལགས་ལ་ཁར་ཐུག་ཕར་དེ་གནང་བཞག་ད་ཁྱེད་ཚུར་ཡོང་མ་དགོས། ད་ག་རང་ལ་བལྟས་ནས་ད་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལ་རེད་བ། ཨ་ནི་བྱིས་པ་ཉེར་སྤྱོད་ཀྱི་དཀའ་ངལ་ཞེ་པོ་འདུག་ད་བྱིས་པ་གི་འཚར་ལོངས་དང་དེ་ཚོ་ལ་དཀའ་ངལ་ཞེ་པོ་འདུག་ ད་བྱིས་པ་ཉེས་སྤྱོད་དེ་ཕ་ག་རང་ལ་དེ་ཅིག་ལག་ལེན་བྱེད་གསུངས་ནས་ཕེབས་ནས་དེ་དུས་སྐབས་ལ་དེ་ནི་གཞིས་ཀ་རྩེ་རང་ལ་བཞུགས་ནས་བྱིས་པ་ཉེས་སྤྱོད་ཀྱི་ལག་ལེན་དེ་དབུ་བརྩམས་ཡོད་རེད། དེ་ནས་ཕྱིར་ལྷ་ས་སྨན་རྩིས་ཁང་ལ་ཁྲིད། དེ་བྱིས་པ་ཉེས་སྤྱོད་ཀྱི་ལག་ལེན་གྱི་ནང་ལ་གལ་ཆེ་ཤོས་གཅིག་དེ་བྱིས་པ་དེ་ཚེ་རབས་ལས་རྩིས་ངེས་པར་དུ་བསྐོར་དགོས་ཀྱི་འདུག་བ། རེད་བ། ཚེ་རབས་ལས་རྩིས་བསྐོར་ནས་གཟའ་སྐར་ངན་པ་དེ་ལམ་སང་བཅོས་དགོས་རེད། སྐབས་ཐོག་སྐབས་ཐོག་བཅོས་དགོས་ཡ་དེ། ད་དེ་གནད་འགག་ཅིག་ཆགས་ཀྱི་ཡོད་ས་རེད། འོ་དེ་བྱིས་པ་ཉེས་སྤྱོད་ལ་འབྲེལ་བ་ཡོད་དུས་ག་ལ་དེ་འདྲའི་ཅིག་གི་ད་ལྟ་ད་ལོ་རྒྱུས་ནང་ལ་དེ་འདྲ་འཁོད་བསྡད་ཡོད་རེད། ནས་བླ་སྨན་བློ་བཟང་དབང་རྒྱལ་ལགས་ད་ཐེངས་མཁྱེན་རབ་གནས་ལ་དེར་དགུང་ལོ་12་འགྲིལ་བ་རེད། ངས་དེ་རྣམ་ཐར་ཞུས་ནས་ཨོ་ལོ་4་ཙམ་ཅིག་མཉམ་དུ་ད་ཆ་ཚང་ར་ཅིག་བཀའ་སློབ་ཞུས་དེ་དུས་ག་ལ་འོ་དེ་སྐུ་ངོ་མཁྱེན་རབ་ནོར་ལགས་ཀྱི་སྐོར་དེ་དེ་འདྲ་གསུང་གི་ཡོད་རེད་བ། ཐུན་མོང་མ་ཡིན་པའི་གི་ན་རྣམ་ཐར་བྱས་ནས་ང་ཚོ་ཕྱོགས་སུ་ཅིག་བསྒྲིགས་བཞག་ཡོད་རེད། དེ་ག་ལ་བོད་ནང་ནས་རྣམ་ཐར་སྟོན་པ་དེ་ཚོའི་ནང་ལ་མི་འདུག་ད་དེ་བླ་སྨན་དབང་རྒྱལ་ལགས་རང་གིས་གསུངས་པ་དེ་ག་དེ་ཚུར་བསྒྲིགས་པ་རེད་བ། དེ་ང་ཚོ་སྨན་རྩིས་ཁང་གི་ལོགས་སུ་བཏོན་བཞག་པ་དེ་ནང་ལ་ཡོད་རེད་གསུངས། ད་རྩེ་གར་ངན་པ་དང་ཨ་ནི་ཁ་སྦུབ་ནམ་ཕྱེད་མཛད་པ་ཟེར་འདུག་བ། དུས་ཚོད་དེ་འདྲའི་དུས་ཚོད་ད་ང་ཚོ་གི་གལ་སྲིད་རྩེ་བ་ཡིན་ན་ལམ་སང་ཐབ་གཏོ་བཅོས་བྱེད་ཀྱི་ཡོད་རེད་བ། རིམ་གྲོ་བྱས་ཏེ་གལ་ཆེན་པོ་འདྲ་བོ་ཆགས་བསྡད་ཀྱི་འདུག་ཨ་ནི་དེ་ནས་ད་དེ་ནས་གཙོ་བོ་ཟས་དང་ནུ་མ་མི་འདོད་པ་ལ་སོགས་པ་དེ་འདྲ་གི་རྟགས་དུ་བྱུང་དུས་ད་ཕལ་ཆེར་སྤུ་གུ་དེ་དཀའ་ལས་ཁག་པོ་ཆགས་ཀྱི་རེད། གང་ཡིན་ཟེར་ན་དོན་གྱི་གནོད་པ་ཡིན་པ་གང་ཞིག་ལ་འདི་སྲོག་ཁོ་རང་ལ་འདོད་ཡས་ཀྱི་བསམ་བློ་དང་ཧམ་པ་ཆེན་པོ་ར་བ་ཅིག་རེད་བ། ད་གསོ་སླ་བའི་རྟགས་དེ་ཡིན་ན་ཁོ་ཡས་འདོད་པ་དེ་རེད་བ། ཁ་སྐམ་ལྕེ་ཡིས་ཆུ་ལ་ཉུལ་བ་དང་། ཟས་སྐོམ་འདོད་ལ་བྱིན་ན་ཟ་རྒྱུ་མེད། ཡས་འདོད་དོན་དེ་གསོ་བ་སླ་བ་ཡིན། ད་དེ་གཏོར་མ་འདོད་པའི་དོན། གཏོར་མ་འདོད་པའི་དོན་དེ་འཚོ་སླ་བ། རེད་བ། ཁོ་ལ་ཅིག་རྔན་པ་ཅིག་སྤྲད་དགོས་ཀྱི་ཡོད་རེད། ཨ་ནི་རྔན་པ་དེ་སྤྲད་ན་ཨ་ནི་ཁོ་རང་འགྲོ་བཞག་ཡ་ཅིག་འདི་འདྲས་རེད་ཤག་བྱས་ཙང་ད་དུས་འཁོར་རྒྱུད་སྡེ་ནང་ལ་མ་མོ་ལ་ཨ་ནི་དུས་ཚོད་དུས་ཚོད་ལ་མཆོད་པ་ཕུལ་དགོས་ཡ་དེ་གལ་ཆེན་པོ་གསུངས་འདུག་དུས་ཚོད་ད་དེ་གི་ཁྱད་པར་ཡིན་ས་རེད། ད་བྱིས་གདོན་བཅོས་ཐབས་དེ་ལ་ཞུ་གི་ཡིན། ད་བྱིས་གདོན་བཅོས་ཐབས་འོ་འདུག་སེ་བྱས་ན་དེ་མགྱོགས་སུ་འགྲོ་ཐུབ་ས་རེད། ད་འོ་ན་བྱིས་པའི་གདོན་དེ་ཚོ་ད་བྱིས་པ་གདོན་གྱི་ཟེར་ནས་བཅོས་ཐབས་དེ་ལ་ག་ཚད་ཡོད་རེད་ཞུས་པ་ཡིན་ན། གནད་འགག་རབ་གཉིས་རང་རེད། རེད་བ། ཞི་བ་ཡོས་ལུད་ལྟོ་ཡིས་བཅོས་པ་དང་དྲག་པོ་མནན་སྲེག་གིས་བཅོས། ད་ཞི་དྲག་གཉིས་ཀྱི་བཅོས་ཐབས་གཉིས་རེད་བ། ཞི་བ་དང་དྲག་པོ་གཉིས་ལ་ད་བཅོས་ཐབས་བྱེད་དགོས་རེད་གསུངས་པ་རེད། ཞི་བ་ཡོས་ལུད་ལྟོ་ཡིས་བཅོས་པ་དེ་ལ་སྤྱི་དང་། སྤྱིའི་བཅོས་ཐབས་གཅིག་དང་སྒོས་ཀྱི་བཅོས་ཐབས་གཉིས་ཡོད་རེད། དེ་ཚོ་སྤྱིར་བཏང་ཡང་ལག་ལེན་བདེ་པོ་རབ་ཅིག་རེད། རེད་བ། ད་ལྟོ་རང་བཏང་གཅིག་བྱེད་དགོས་བྱུང་ན་ད་ཨ་ལས་ང་ཚོ་འདི་ལ་ཡང་བཟོ་ལྟ་དེ་བཟོ་དགོས་རེད་བ། ང་རང་ཚོ་རང་ལས་རུང་རབ་ཅིག་བཟོ་དགོས་རེད། ཉམས་ལེན་རབ་ཏོག་ཙམ་བྱས། བསྙེན་མཚམས་རབ་ཞུ་ཡས་དང་ཨ་ནི་ད་དེ་ལ་སྔོན་འགྲོ་དེ་ཚོ་ཏོག་ཙམ་འགྲོ་དེ་འདྲ་བྱས་པ་ཡིན་ན་ཨ་ནི་འདི་བྱས་ཨ་ནི་དམིགས་བསལ་ལྟོ་རང་གི་ལག་ལེན་དེ་ཚོ་ཏོག་ཙམ་སློབ་སྦྱོང་བྱེད་དགོས་རེད་བ། ཨ་ནི་འདི་ཚོ་བྱས་ན་མ་གཏོགས་ཨ་ནི་ཡང་ལམ་སང་བྱེད་ཐུབ་ཡ་མ་རེད། ད་རྫས་ཀྱི་སྐོར་དེ་ཚོ་དང་དེ་ནས་ཆོ་ག་དེ་ཚོ་ཏོག་ཙམ་ལས་སླ་དྲགས་རབ་བྱེད། སྤྱི་བཅོས་ནང་ལ་གནས་མལ་ཁྲུས་བྱུག་དག་དུག་སྨན་ཟས་བདུན་གསུངས་ཡོད་རེད། གནས་མལ་གཅིག་བྱས། གནས་མལ་དེ་གལ་ཆེན་པོ་རེད། སྤུ་གུ་བསྡད་ས་ཁོ་རང་། ང་ཚོ་ནམ་རྒྱུན་ཡོད་རེད་བ། སྤུ་གུ་ཡིན་ནའི་མི་རྒན་པ་ཡིན་ནའི་དེ་འདྲའི་དཀའ་ངལ་ཡོད་ན། གནས་སྤོ་ཡ་དེ་གལ་ཆེན་པོ་རེད་བ། སྤྱིར་བཏང་གི་རྩིས་ཀྱི་ནང་ལས་ལུས་ཀྱི་རྡེའུ་དེ་ཚོ་ནག་པོ་བབས་དུས་སྒང་ལ་ཨ་ནི་ཉལ་ས་སྤོ་གསུངས་འདུག་བ། རེད་བ། ད་ང་ཚོ་དབྱིན་ཇི་རབ་དེ་ཚོ་ཏོག་ཙམ་ཁག་པོ་ར་ཞིག་འདུག་ཁོང་ཚོ་ཉལ་ས་དང་པོ་ནས་གཏན་འབེབས་ར་བཟོས་བཞག་དུས་སྒང་ལ་ཨ་ནི་ཉལ་ས་སྤོ་ལབ་ན་དཀའ་ངལ་ཅིག་ཆགས་འགྲོ་གི་འདུག་ཨ་ནི་སྔས་མགོ་ཕར་བསྒྱུར་ཚུར་བསྒྱུར་ཟེར་ཡ་རབ་ཅིག་མ་གཏོགས་ཏོག་ཙམ་ཁག་པོ་འདུག་བ། ང་ཚོ་དེ་ཏོག་ཙམ་ལས་སླ་རེད་བ། རེད་བ། ཨ་ནི་ཉལ་ས་སྤོ་དགོས་རེད་ཟེར་ཅིག་ཡོད་རེད་བ། མལ་ས་སྤོ་ཡ། ཁང་པ་ནང་ལ་ས་དཀར་བཏང་ཡ་དེ་འདྲ་ཡོད་རེད། དེ་ཚོ་ད་ཁོ་རང་གི་རྟེན་འབྲེལ་ལྟོ་ཡི་བཅོས་པ་དེ་རེད་བ། ད་གནས་མལ་ཟེར་ཡ་དེ་གནས་སྤྱིར་བཏང་གི་སྤུ་གུ་རུ་ནི་གནས་ཁུ་སིམ་པོ་དགོས་ཡ་དེ་གལ་ཆེན་པོ་རེད། ཟང་ངེ་ཟིང་ངེ་མེད་པ་བྱས། མདོར་ན་གདོན་གྱི་ད་གནོད་པ་མེད་ས་རེད། མེད་ས་གཅིག་གི་སྒང་ལ་ད་གནས་བཅའ་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་དེའི་ནང་ལ་གཅིག་དུད་འགྲོ་སེམས་ཅན་རེད་བ། ཨ་ནི་ང་ཚོ་རིགས་དང་དེ་ཚོ་ཟང་ངེ་ཟིང་དེ་ཚོ་མ་ཡོང་པ་བྱས་རེད་བ། ཨ་ནི་སྤུ་གུ་འདབ་ཆགས་མ་ཡོང་ཡས་ད་ག་རེ་ལ་བསམ་བློ་བཏང་དགོས་ཐོག་སྤུ་གུ་ཆུང་ཆུང་གཅིག་གི་གནས་མལ་བཟོ་ཡ་དེ་ལས་སླ་པོ་མི་འདུག་ཨ་ནི་འདི་ཡིན་དུས་འདི་དེ་གནས་མལ་འདི་ད་གཙོ་བོ་རབ་བྱས་གསུངས་པ་རེད། ད་ང་ཚོ་ཉེར་སྤྱོད་ཀྱི་ནང་ལ་ཡིན་པ་ཡིན་ན། ཨ་ནི་སྤུ་གུ་དེ་མར་ད་མར་སྐྱེས་ཡོང་གི་རེད་བ། ཨ་མའི་མངལ་ནས་མར་བཙས་ཡོང་དུས་སྐབས་ལ། ད་ཉེར་སྤྱོད་ཀྱི་ནང་ལ་ཆོ་ག་མང་པོ་འདུག་བ། དེ་ཆོ་ག་དེ་ཚོ་འདུག་ལྟ་དུས་སྐབས་ལ། ང་ཚོ་གི་བླ་མ་སྐྱེས་ཆེན་དམ་པ་དེ་ཚོ་གདན་འདྲེན་ཞུ་གི་ཡོད་རེད་བ། ད་ཆོས་ལུགས་ཆོས་ཀྱི་སྟེང་ནས་ཀྱི་ཆོ་ག་བྱེད་དགོས་རེད་བ། དེའི་གོ་རིམ་རང་ཡོད་རེད་ད། ཨ་ནི་སྤུ་གུ་གཅིག་གི་མ་སྐྱེས་སྔོན་ནས་ང་ཚོ་གྲ་སྒྲིག་བྱེད་དགོས་ཡ་གི་ཁ་ཤས་ཅིག་ཡོད་རེད། དེའི་ནང་ལ་ཨ་ནི་ད་ལྟ་གི་ད་ང་ཚོ་བྱས་ནས་བདུག་སྤོས་ཅིག་ཡོད་རེད་བ། སྤོས། སྤོས་དེ་ཡང་ཁོ་རང་ཁོ་རང་དམིགས་བསལ་སྦྱོར་སྡུད་བྱེད་དགོས་ཡ་རག་ཅིག་ཡོད་རེད། རྫས་དེ་ཚོ་ལོགས་སུ་བསྡད། ཨ་ནི་སྤོས་དེ་སྤྱན་འདྲེན་རེད་འདུག་ཨ། སྤུ་གུ་དེ་ཅིག་གི་ད་སྤོས་དེ་གི་བདུག་ནས་གནས་ཁང་དེ་ལ་དེ་སྤོས་དེ་གི་བདུག་ནས་དེ་ནི་སྤུ་གུ་དེ་འདུག་ཨ་མའི་མངལ་ནས་བཙས་ཡོང་དུས་ག་ལ་དེ་ནི་གནས་ཁང་དེའི་ནང་ལ་སྤོས་ཀྱི་བདུག་པ་དེ་རྒྱག་དགོས་རབ་རེད་ཤག་དེ་ཨ་ནི་ཡང་རིམ་པ་དང་པོ་རེད་ཤག་གནས་མལ་དེའི་ནང་ལ་དེ་ནི་ཁྲུས་གསོལ་བྱེད་ཡ་དང་ཨ་ནི་གནས་མལ་བྱེད་ཡ་དེ་གལ་ཆེན་པོ་རེད་ཤག་ད་ང་ཚོ་ཡང་དུས་ཚོད་སྔགས་ཀྱི་སྟེང་ནས་ཀྱི་ང་ཚོ་དངོས་གནས་ལམ་ཁ་ཡག་པོ་ཅིག་ལ་ང་ཚོ་གི་ད་ཡིད་ཆེས་དང་ང་རང་ཚོའི་ལག་ལེན་རང་ལ་འཇུག་པ་ཡིན་ན་ད་འཇུག་མ་ཐུབ་ཡ་གཅིག་ཀྱང་ཡོད་མ་རེད་བ། ང་རང་བསམ་ཚུལ་ར་ཅིག་ད་ང་ཚོ་སྨན་པ་སྲོལ་རྒྱུན་གྱི་སྨན་པ་ཅིག་ཡིན་ན་རེད་བ། ཨ་ནི་སྨན་དང་སྔགས་དེ་དེ་ཟུང་འབྲེལ་བྱེད་ཐུབ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་ཡིན་དུས་སྐབས་ལ་ང་ཚོ་སྨན་གཞུང་ཁོ་རང་ལ་དང་པོ་ཁོ་རང་དབང་དང་ལུང་དང་ཅིག་གི་འགྲོ་སྟངས་ཆ་ཚང་ཅིག་ཡོད་རེད། ད་ག་ནང་བཞིན་གྱི་ཉམས་ལེན་བྱས། ཨ་ནི་དེ་འདྲ་བྱས་པ་ཡིན་ན་ཨ་ནི་སྨན་པ་དེ་ཡང་ཅི་དེ་ཅི་ཐུབ་ཉེན་ཅིག་ཆགས་ཀྱི་རེད་བ་ཡ། ཆགས་ཀྱི་ཡོད་དུས་སྐབས་ལ་ང་ཚོ་དཀའ་ངལ་གང་ཡོད་མ་རེད། ད་ལྟའི་དུས་ཚོད་འདི་འདྲའི་རབ་ཅིག་བྱེད་དུས་སྐབས་ལ་ང་ཚོ་དཀའ་ངལ་ག་འཕྲད་ཀྱི་ཡོད་རེད་ཟེར་ན་ད་དེ་ཐག་རིང་པོ་རེད་མཐོང་། དེ་ང་ཚོས་བྱེད་ཡས་མེད་འགྱོ་བཟོ་རེད་ཤག་ད་དེ་བྱེད་ཡས་ཚང་མ་གཏོ་པ་གིས་བྱེད་ཡས་རེད་བ། རྩིས་པས་བྱེད་ཡས་ཡིན་པའི་བཟོ་རེད་ཅེས་དེ་འདྲའི་རང་སྒང་ལ་བཞག་རྗེས་ཨ་ནི་སྨན་པས་ཀྱིས་དེའི་སྒང་ལ་འདི་བྱེད་བལྟས་ཚེ་དེ་འདི་རེད་ཤག་ཆ་རྐྱེན་མ་འདང་བའི་བཟོ་ཆགས་འགྲོ་གི་འདུག་བ། ཆ་རྐྱེན་ད་ཚང་མ་བཟོ་ཡ་རེད་བ་ང་ཚོ་རེད་བ། ང་ཚོ་དང་པོ་སྨན་ཤེས་ཀྱི་ཡོད་མ་རེད། སློབ་སྦྱོང་བྱས་ལག་ལེན་དུ་ཚུད་ལབ་རིམ་པས་བྱས་ནས་སྨན་པར་འགྱུར་གྱི་ཡོད་རེད། ལྟོ་བྱེད་ཐུབ་མཁན་སྨན་པ་ཅིག་ང་ཚོས་བཟོ་ཐུབ་ཀྱི་རེད་བ། བྱས་ཙང་འདི་ཚོ་ང་ཚོ་གི་ཆ་རྐྱེན་འདི་ཚོ་ང་ཚོས་བསགས་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་འདྲའི་བསགས་ཐུབ་ན་སྔགས་ཀྱི་སྟེང་ནས་ཀྱི་ད་བསྲེག་སྦྱང་ཁྲུས་གསུམ་ཟེར་དེ་ཚོ་དངོས་གནས་བྱིན་རླབས་ཆེན་པོ། ད་ང་རབ་བྱས་ནས་འདི་འདྲ་ཞུ་གི་ཡོད། ད་ང་ཡི་གེ་ཅིག་གྲྭ་པ་དང་ཕལ་ཆེར་ད་དགེ་འདུན་པ་རྐྱང་རྐྱང་རེད་བ། ཁོ་ཚོ་འདི་གའི་འདི་ཡང་དེ་ད་ཉམས་ལེན་སྔོན་འགྲོ་དང་དེ་ཚོ་ཉམས་ལེན་ཡོད་པ་འདྲ་བཟོས་བཞག་ཡོད་རེད། དེ་ནི་དཔེར་ན་ང་ཚོ་ལུམས་འདྲ་བ་ཡིན་ནའི་རེད། ད་ཅིག་བྱེད་དུས་སྨན་ཁང་ཡིན་ནའི་ཁྲུས་གསོལ་ཞོགས་ཀས་རྟག་པར་ཁྲུས་གསོལ་བྱེད། རེད་བ། ད་ང་ཚོའི་ནམ་རྒྱུན་ད་དེང་དུས་ཀྱི་ཅིག་ཡོད་རེད་བ། ད་ང་ཚོས་ཅིག་གཏོར་ཡ་དང་དེ་འདྲ་མང་པོ་ཡོད་བསྡད་པ་རེད། ལགས་སོ་ལགས་སོ། འོ་དེ་འདྲ་བྱེད་དགོས་རེད་གསུངས་རེད་ད། དེ་བྱས་ཨ་ནི་ཁྲུས་བྱེད་ཡ་བྱས། ད་ཁྲུས་དེ་ལ་རྫས་ལོགས་ཀ་ཡོད་རེད། ཁོ་ཁྲུས་ཀྱི་རྫས། ཨ་ནི་ཁྲུས་རྒྱག་དགོས་རེད། ད་ཁྲུས་ང་ཚོའི་གཟུགས་པོ་བཀྲུ་དགོས་འདུག་བ། ཕྲུ་གུ་མར་སྐྱེ་དུས་ག་ལ་ཁྲུས་བྱེད་ཡ། ཨ་ནི་བྱུག་པ་དེ་བྱུག་པའི་རྫས་ཅིག་ཡོད་རེད་ཡང་ཁོ་རང་ལ། ཨ་ནི་རྡོ་རྗེ་སྨན་མར་འདུག་བ་ང་ཚོ། བྱིས་པ་ཉལ་གྱི་རྡོ་རྗེ་སྨན་མར་དེ་བྱུག་པ་བྱེད་ཡ་ལ་ཡག་པོ་ཡོད་རེད། ཨ་ནི་འོག་ནས་སྨན་གྱི་སྐབས་ལ་ཟས་དང་སྨན་གྱི་སྐབས་ལ་བྱུག་པ་ད་ག་རང་རྡོ་རྗེ་སྨན་མར་རང་ཟ་ཡ་རེད། དེ་གདོན་ལ་གནོད་ཀྱི་ཡོད། གདོན་གྱི་འཇོམས་པ་ཙམ་མ་ཟད་ཨ་ནི་ལུས་ཡང་ཟུངས་འཕེལ་ཡ་དེ་འདྲ་རེད། དག་ལབ་ཡ་དེ་སྲུང་བ་དག་ཡ་དེ་རེད། སྲུང་བ་དག་ཡ་དེ་ལ་ད་ད་ལྟ་རྒྱུད་རང་ནང་ནས་ཀྱི་དག་ཡ་དེ་ལ་ག་རེ་ཟེར་ན་ཤུ་དག་བྱས། ཨ་ནི་ད་ལྟ་འདི་དག་ཡ་རེད། བསེ་རུ་བྱས་རིན་ཆེན་དེ་གའི་གསུམ་དེ་དག་ཤོག་དག་སྟངས་དེ་སྤྱི་བོ་ལ་དག་ཤོག་ཨ་ནི་སྐེ་ལ་དག་ཤོག་ཨ་ནི་མཁྲིག་མ་ལ་དག་ཤོག་ཟེར་ཡོད་རེད། ཡིན་ན་ཡང་ང་ཚོའི་ཉེར་སྤྱོད་ཀྱི་ནང་ལ་ཤུ་དག་རང་རེད་བ། རེད་བ། ཤུ་དག་དེ་ནུས་པ་ཞེ་པོ་གསུངས་འདུག་བ། ཤུ་དག་ནག་པོ་དེ་རེད། དེ་ད་ལྟ་དངོས་གནས་མཚན་ཉིད་དང་ལྡན་པ་རབ་བྱས་ན་ནག་པོ་ཚིགས་དགུ་ཡོད་དེ་པ་འདྲ་དགོས་རེད། ཤུ་དག་དེ་ཆུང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 ་བཟོས་སྲུང་འཁོར་བཟོས། ལུས་ལ་བཅང་དགོས་རེད། ཨ་ནི་དེ་གི་གདོན་དང་ནད་གཉིས་ཀ་སྲུང་ཐུབ་ཀྱི་ཡོད་རེད། ད་ང་ཚོ་རིམས་སྲུང་ནང་ལ་ཡིན་ན་ཤུ་དག་དེ་མེད་དུ་མི་རུང་བ་རབ་ཆགས་ཡོད་རེད་བ། ཤུ་དག་དེ་ད་ཚེ་རིག་བྱེད་ད་ད་ལྟ་བདུད་རྩི་ནང་ལ་ཤུ་དག་དེ་གལ་ཆེན་པོ་ཞིག་བརྩི་གི་ཡོད་ས་རེད། དེ་དྲི་མ་ཞེ་པོ་འདུག་བ། ཁོ་ལས་སླ་པོ་དྲི་མ་དེ་ཡལ་གི་མ་རེད། ལོ་ཕྱིན་ནའི་དྲི་མ་ཡལ་གི་མ་རེད་ཁོ། དེ་དེའི་གི་ནད་འབུ་བཀག་ཡ་དང་དེ་འདྲས་བྱས། ད་ང་ཚོ་དེ་ཚོ་ར་སྤྲོད་བྱས་དེ་ཚང་མ་ཁ་སང་ང་ཚོ་ཨེམ་ཆི་བགྲེས་པོ་རྣམས་གསུངས་སོང་། ཀོ་བིད་སྐབས་ལ་ར་སྤྲོད་མང་པོ་བྱུང་བ་རེད། ད་ང་ཚོ་བྱུག་པ་དང་དག་པ་དང་ཟེར་དེ་ཚོ་ཀོ་བིད་སྐབས་ལ་གདོན་སྲུང་ཡ་གི་ལས་ཀ་རྐྱང་རྐྱང་བྱས་བསྡད་པ་རབ་ཅིག་མཐོང་གི་འདུག་ངས་དེ་ཡིན་རེད་རེད། ཁོ་ནད་འབུ་དེ་ཚོ་ཕྲ་བ་རེད་བ། ཁོ་ལ་གཉེན་པོ་དེ་ཅིག་གི་རྫས་རགས་པ་གི་འགྲོ་གི་ཡོད་མ་རེད། པའི་དྲི་མ་རང་གིས་བཏང་བཞག་རེད་བ་ད། བདུག་པ་དེ་གའི་ལམ་སང་། ང་ཚོ་མགོ་གཅིག་འཁོར་དུས་ག་ལ་སྣ་ཁུག་ལ་བདུག་པ་གཅིག་བདུག་བཞག་ན་ལམ་སང་སངས་འགྲོ་གི་འདུག་བ། ཁོ་མགྱོགས་ཤོས་དེ་རེད། ལས་ཀ་མགྱོགས་ཤོས་དེ། ཨ་ནི་དེ་ཕྲ་མོ་ལ་ཡིན་རྗེས་ད། གདོན་དེ་ཚོ་ང་ཚོ་གས་མཐོང་གི་ཡོད་མ་རེད་བ། བདུག་པ་གཅིག་བདུག་བཞག་དུས་དེ་འཇོམས་ཐུབ་ཀྱི་ཡོད་རེད། ད་དེ་འདྲའི་བཅོས་ཐབས་མང་པོ་འདུག་བ། ཨ་ནི་སྨན་ཟས་གསུངས་བཞག་འོ་འདུག་སེ་བྱས་ད་ཕལ་ཆེར་ཚར་འགྲོ་གི་ཡོད་རེད། ད་དེ་ནས་མ། ཨ་ནི། ང་མགྱོགས་ཆ་དེ་བཏང་ཤག་ར། ཨ་ནི། དེ་ནས་མ་ལ། ད། སྒོས་གཅོད་དེ་ལ་གཏོར་མས་གཅོད་གསུངས་འདུག་བ། ཆ་གསུམ་གཏོར་མས་གཅོད། ཆབ་གཏོར་བཏང་ཞིང་གཟུངས་ཆེན་དྲག་སྔགས་འདི། གཏོར་མ་འདོད་པའི་དོན་རྣམས་དེ་ཡིས་ཚོགས། འོ་དེ་རེད། ད་འདི་ལ་ཆ་གསུམ་བཏང་ཡ་དེ་རེད། ད་ང་ཚོ་ཆ་གསུམ་དེ་ནི་ཕན་ཤོས་ཅིག་བརྩི་དགོས་ར། རེད་བ། ཆ་གསུམ་གཏོར་མ་ངས་བཅའ་ཚོགས་དེ་གའི་ཆ་ཚང་འོག་ལ་བསྒྲིགས་བཞག་ཡོད་ད། རེད་བ། ཆ་གསུམ་གཏོར་མ། རྗེས་མ་གཏོ་རབ་སྦྱང་ན་རྣམ་པ་ཚོ་དང་པོ་བཅའ་ཚོགས་དེ་སྦྱང་དགོས་རེད། གཏོ་ག་འདྲས་བཟོ་དགོས་རེད་པས། རྫས་ག་རེ་དགོས་ཀྱི་རེད་ཟེར། གཏོ་ལ་རྫས་ཚོགས་པ་ལས་ལྷག་པའི་ནུས་པ་མེད་ཟེར་དགོས་རེད་ཡང་། སྨན་ལ་ཡི་རྫས་ཆ་ཚང་ཚང་དགོས་རེད་བ། རེད་བ། ཨ་ནི་གཏོ་དེ་གའི་བཅའ་ཚོགས་དེ་ཡག་པོ་ཤེས་སོང་ན་དེ་ནི་འདོན་ཆ་དེ་བསླབ་དགོས་རེད། དེ་ཚར་རེད། དེ་ནི་ཏོག་ཙམ་ ཁོ་བསྙེན་པ་དེ་ཚོ་ཡག་པོ་ཡོད་ན། ད་གཙོ་བོ་གཞི་དེ་ནི་ཀུན་སློང་དགོས་ཀྱི་རེད་བ། ང་ཚོ་དམིགས་པ་དེ་ཚོ་བསྐྱེད་རྫོགས་ཀྱི་ཉམས་ལེན་ཏོག་ཙམ་ཅིག་ཡོད་ན། དེ་ད་ང་ཚོ་གི་གདོན་བགེགས་བསྐྲད་ཡ་དང་ལས་ཀ་ང་ཚོ་བྱེད་མ་རུང་བ་མེད་པ་རབ་ཅིག་རེད། རེད་བ། དེ་ཡིན་དུས་ག་ལ་ཨ་ནི་དེ་བྱས། ཨ་ནི་གཏོར་མ་བཏང་ཡ་བྱས། ཨ་ནི་ཆུ་གཏོར་བཏང་ཡ་བྱས། ཆུ་གཏོར་བཏང་ཡ་དེ་གཙོ་བོ་ཡི་དྭགས་ཀྱི་དོན་དེ་ཚོ་ལ་ཡག་པོ་ཞེ་པོ་ཡོད་རེད་ཟེར་འདུག་བ། ཆུ་གཏོར། ད་གང་ཡིན་ཟེར་ན་ཆུ་གཏོར་བཏང་ཡ་དེ་སྦྱིན་པ་གི་གཙོ་བོ་ཅིག་བརྩི་གི་ཡོད་རེད། དེ་ཆུ་གཏོར་བཏང་ཡ་བྱས། བདུག་པ་རྒྱག་ཡ་བྱས་ཡོད་རེད། གདོན་གྱི་བདུག་པ་རེད་བ། འོ་འདི་ཙམ་པ་ལ་ཨ་ནི་ཡང་འོ་དེ་ལ་དམིགས་བསལ་གྱི་བདུག་པ་དེ་ལ་སྨན་སྣ་19་གི་བདུག་པ་ཅིག་ཡོད་རེད། འོ་དེ་རྒྱག་དགོས་རེད། དེ་བྱུང་ན་དེ་ཁོ་གདོན་གྱི་གཉེན་པོ་རེད་འདུག་བ། ད་བདུག་པ་དེ་ཚོའི་ནང་ལ་གདོན་གྱི་བདུག་པ་དེ་ཚོའི་ནང་ལ་རྫས་ངན་པ་རྐྱང་རྐྱང་ཡོད་རེད་ད། ཨ་ནི་དེ་ལ་ཡང་རྫས་ངན་པ་དེ་ཚོ་ཨ་ནི་ལྷ་དང་སྲུང་མ་དེ་ཚོར་མ་ཕོག་ཡས་ཀྱི་རྫས་ཡང་ལོགས་ཀ་ཡོད་རེད། དེ་ཚོ་ཁ་སྣོན་རྒྱབ་དགོས་སྟངས་དེ་ཚོ་མཁྱེན་བརྩེ་རིན་པོ་ཆེ་གསུང་འབུམ་དེ་ཚོའི་ནང་ལ་གསལ་པོ་ཞུས་འདུག་འོ་དེ་ཚོ་ཡང་ཆ་ཚང་པོ་བྱས་ན་དེ་ཚོ་དགོས་ཀྱི་འདུག་ཨ་ནི་གཟུངས་དྲག་སྔགས་འདོན་དགོས་རེད་ཟེར་བྱས། ད་དྲག་སྔགས་ཟེར་དེ་གཙོ་བོ་དེ་སྟོང་ཆེན་རབ་འབྱམས་ཀྱི་གཟུངས། རྨ་བྱ་ཆེན་མོ། བསིལ་བའི་ཚལ། གསང་སྔགས་གཅེས་འཛིན་ཟེར་དེ་ཚོ་རེད། མདོ་དྲག་སྔགས་དེ་འདོན་དགོས་རེད། དྲག་སྔགས་དེ་ཚོའི་ནང་ལ་དེ་ནི་གཙོ་བོ་ཤུགས་ཆེ་དེ་ཨ་ནི་གནོད་པ་རིགས་དེ་ཚོ་བགེགས་རིགས་དེ་ཚོ་ལ་གསུངས་འདུག་བ། ཨ་ནི་གཏོར་མ་བཏང་ཡ་བྱས། ད་དེ་འདྲས་བྱུང་པ་ཡིན་ན་ཨ་ནི་དེ་གསོ་ཐུབ་ཀྱི་རེད་གསུངས་པ་རེད། ཨ་ནི་དྲག་པོ་མནན་སྲེག་གི་རེད། ད་གདོན་དྲག་པོ་སླེབས་སོང་ན་མནན་སྲེག་བྱས་ན་མ་གཏོགས་ཉན་གྱི་མ་རེད་པ། ད་རྩིས་ཀྱི་ནང་ལ་སྤྱིར་བཏང་གཟའ་སྐར་གྱི་གཏོ་བཅོས་བྱེད་དུས་ག་ལ་སྲུང་ཟློག་སྒྲིབ་ཐབས་གསུམ་གསུངས་ཡོད་རེད། དང་པོ་སྲུང་དགོས་རེད་ཁོ། རེད་བ། སྲུང་བ་དེ་ག་རེ་ཟེར་ན་སྲུང་བ་དེ་སོ་སོའི་ལུས་ལ་བཅངས། ཨ་ནི་དང་པོ་སྒྲིབ་པ་དེ་རེད། དང་པོ་སྒྲིབ་དགོས་རེད། ཁོ་ཡང་མ་མཐོང་ཡའི་ཆེད་དུ། ང་ཚོ་མི་གཅིག་སླེབས་ཀྱི་འདུག་ཁོ་ཡོད་ཅིག་ཡོ་ལ་ཅིག་བརྒྱབ་ནས་གབ་བསྡད་ན་ཁོ་མཐོང་གི་མ་རེད་བ། མ་མཐོང་ན་གནོད་སྐྱེལ་གྱི་མ་རེད་བ། སྒྲིབ་ཐབས་དེ་ཤེས་དགོས་རེད། གཉིས་པ་དེ་སྲུང་བ་དེ་རེད། སྲུང་བ་དེ་ལུས་ལ་བཅངས་བསྡད་དེ་རེད། ལུས་ལ་བཅངས། ང་ཚོ་སྨན་གཞུང་ནང་ལ་གལ་ཆེན་པོ་གསུངས་བཞག་ད། རྟག་ཏུ་བདེ་གནས་འདོད་ཅིང་ཚེ་སྲིང་ཕྱིར། འོ་དེ་འདྲའི་རབ་གསུངས་བཞག་ད། ད་ཏག་ཏག་རེད་ཤག་ད་ག་རང་མཚམས་ལ་བཞག་དེ། ཡང་དྲི་བ་ཡོད་ན་ནི་དུས་ཚོད་ཡོད་ན་ནི་གནང་དང་འགྲོ་དགོས་རེད་བ། ད་དེ་ཡང་ད་དེ་བརྗོད་གཞི་གཉིས་པ་འགྲོ་དགོས་ཀྱི་འདུག་ཟེར་ནས་དེ་སྟངས་འཛིན་མ་བྱས་རང་བྱས་རེད་ཤག་རེད་རེད། ཨ་ནི་དྲི་བ་གཉིས་ཡོད། དྲི་བ་གཉིས་ཕུལ་རོགས་གནང་། ལགས་སོ་གསུངས་དང་། ཨ་ཅེ་ལགས་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ལ། ཨ་ནི་ག་ས་དེ་ད་ལྟ་ང་ཚོ་བྱིས་པའི་དོན་ཆེན་12་ཀྱི་སྐབས་དུ་ཨ་ནི་རིག་བྱེད་ཀྱི་གཏམ་རྒྱུད་ཞིག་ཡོད་རེད་ལ། ཨོ་རེད་རེད། གཞོན་ནུ་གདོང་དྲུག་ལ་སོགས་པ། འོ་འདི་ཡང་ཁྱོད་ཏེས་ཏེ་ཅིག་བྱེད་ཁུལ་ཅིག་གནང་ལ། ད་འདི་གཏམ་རྒྱུད་རིང་པོ་དེ་འདྲ་དེ་གས་མི་འདུག་ཁྱབ་འཇུག་འཇུག་པ་16་ར་བྱས་ན་ཡང་གཏམ་རྒྱུད་རིང་པོ་རེད་བ། ད་འདི་ལྷ་ཆེན་པོ་གི་ཁོ་རང་གི་སྲས་གཞོན་ནུ་གདོང་དྲུག་ཅིག་ཡོད་རེད་ས། ཨ་ནི་དེ་སྲུང་བའི་ཆེད་དུ་ཨ་ནི་སྲུང་མ་དེ་གས་དེ་བསྐོ་བཞག་བྱས་པ་རེད་ཟེར་རབ་ཅིག་ཡིན་རྒྱུ། དང་པོ་སྲུང་མ་རབ་བྱིས་པ་སྲུང་མཁན་ཟེར་ཅིག་ཡིན་ས་རེད། དེ་ཡིན་དུས་ང་ཚོ་ད་ལྟ་བྱིས་པ་ལ་སྲུང་མ་ཅིག་བཞག་ཡོད་རེད། དེ་གནམ་གྲུ་བཞག་ན་ཅིག་བཞག་པ་ཡོད། གནམ་གྲུ་དེ་ལ་བྱིས་པ་དེ་ལ་ལྟ་ཤོག་ཨ་ལབ་དགོས་རེད་ཟེར། ཁོ་རང་ལ་ཕར་ཚུར་གཏོར་མ་དེ་ཚོ་བྱིན་ནས། ཨ་ནི་ང་ཚོ་དེ་འདྲའི་རབ་ཆགས་ཡོད་ཟེར་རེད། དཔེར་ན་མི་ནམ་རྒྱུན་ནས་སྡུག་པོ་སྡུག་ཅག་བྱེད་མཁན་ཞིག་ཡོད་རེད་བ། རྐུ་མ་རྒྱག་མཁན་ཅིག་ལ་ད་ཁྱེད་ཅ་ལག་དེ་ཉར་ཤོག་ཨ་ལྟ་ཤོག་ཨ་ཟེར་ལབ་ན། ད་རྐུ་མ་རྒྱག་མཁན་རག་གི་མ་རེད་བ། ཁོ་རྐུ་མ་དེ་ཁོ་རྐུ་མ་རྒྱག་མཁན་ཁོ་རང་ལ་བཅོལ་བཞག་རེད་བ། ཅ་ལག་དེ་ཨ་ནི་དེ་འདྲ་བ་ཆགས་ཀྱི་ཡོད་ཟེར་རེད། ཨ་ནི་དུས་ཙམ་པ་ལ་ཨ་ནི་དེ་བྱིས་པ་ལ་བུ་རྫི་ཡོད་པ། ང་ཚོ་སྤུ་གུ་ལྟ་ཡའི་ཆེད་དུ་ཡང་ང་ཚོ་མིའི་བུ་རྫི་ཟེར་དགོས་རེད་བ། ཨ་ནི་དེ་ཚོ་བཅོལ་ཡ་ཡོད་རེད་ཟེར་གྱི་འདུག་དེ་འདི་འདྲ་རང་བཞག་འདི་འདྲ་བཞག་པ་རེད་ཟེར། ད་ཁོ་རང་རིག་བྱེད་ཀྱི་ནང་ལ་ད་དུང་ཞིབ་ཕྲ་ཡོད་ཀྱི་རེད་བསམ་གྱི་འདུག་ངས་དེ་སྤྱི་དོན་སྐོར་ལ་ད་དེ་སྐོར་ལ་རྒན་རྡོ་རྗེ་དགྲ་འདུལ་ལགས་ཐུགས་མཁྱེན་གྱི་རེད། གཞན་དག་ད་ཁྱེད་རྣམ་པ་ཚོ་ཡང་རྒྱ་གར་གྱི་དེ་ཚོ་གཟིགས་དང་རེད་བ། མ་འདུག་ང་ཚོ་ད་ཚིག་དེ་ཚོ་འདུག་སེ་མར་བཞག་ཡ་དེ་ད་གཙོ་བོ་དེ་ང་ཚོ་དངོས་སུ་ཕ་གིའི་སྤུ་གུ་ལ་གནོད་དུས་སྐབས་ལ་ད་དེ་གས་དེ་གས་དེ་ཡོད་བསྡད་པ་རེད་ཤག་རིག་བྱེད་ཀྱི་གཏམ་རྒྱུད་དེ་ཞེ་པོ་ཅིག་ཡར་མ་བསྡད་ནས་རེད་བ། ཨ་ནི་ཚང་དེ་ངས་དེ་ཞིབ་ཕྲ་ཁོ་ལ་ལོ་རྒྱུས་ར་བ་གས་མིན་བྱས་མ་སོང་། ལགས་སོ། ངས་བཀའ་འདྲི་ཞུ་ཡས་དེ་ག་ཟེར་ན་ད་ཁ་སང་ང་རང་ཚོ་ཁ་ཡོད་ལག་ཡོད་ཀྱི་ལག་ལེན་སྐབས་སུ་རེད་བ། རེད། ཁ་ཡོད་ལག་ཡོད་ཀྱི་ལག་ལེན་སྐབས་སུ་འདི་གནད་འགག་ཆེ་འདུག་བ། འདི་བྱེད་དེ་ཡིན་དུས་དེང་སང་ད་རྒན་ལགས་མ་མཁྱེན་པ་ཡོད་མ་རེད། འདི་ག་ས་བྱིས་པ་ད་རྒྱ་གར་ཙམ་མ་ཟད་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་ཡང་མཐོང་བསྡད་ཀྱི་འདུག་ཕྱི་རྒྱལ་ནང་ལ་ད་ཞེ་པོ་ཅིག་གི་དཀའ་ངལ་ཆེན་པོ་རེད་འདུག་བ། ད་ཁོང་ཚོ་འདི་ཟེར་གྱི་འདུག་བ། Attention Deficit Disorder ཟེར་ཏེ། ད་ADD ཟེར་གྱི་འདུག་བ། སྤུ་གུ་ཚ་ག་ཚི་གེ་ཞེ་པོ་ཅིག་ཡོད་དེ་ཡིན་འདུག་བ། རེད་རེད། བག་ལ་ཉལ་བ་སོར་མེད་པ་བྱས། ཨ་ནི་འདུག་བཞག་སོང་ད། ཁོ་རང་རང་སོར་བཞག་པ་ཡིན་ན་ད་དཔེ་ལྕགས་ཀྱོག་རུ་ཞུ་བྱས་ཏེ་ད་ཅིག་བྱས་ཏེ་ད་ཕར་ཕར་རྒྱུག་རྒྱུག་ཚུར་ཚུར་རྒྱུག་རྒྱུག་ ཨ་ནི་ད་འཛིན་གྲྭ་ལ་ཕྱིན་པ་ཡིན་ན་འཛིན་གྲྭ་ལ་རྒན་ལགས་ཚོ་གིས་དཔེ་ཁྱོན་ནས་ད་ག་དུས་ཡིན་ན་དཀའ་ངལ་རུ་འཕྲད་ཀྱི་སྤུ་གུ་བསྡད་ཐུབ་ཀྱི་མི་འདུག་ཟེར་དང་ཉན་གྱི་མི་འདུག་ཟེར་དང་བསྡད་ཀྱི་མི་འདུག་ཟེར་དང་དགེ་རྒན་དཀའ་ངལ། ཨ་ནི་གྲོང་པ་ཁྱིམ་མཚེས་དེ་བ་ཁོང་ཚོ་ལ་ཡང་དཀའ་ངལ། ནང་ལ་ད་ཨ་ཅང་ཅང་། འོ་འདི་འདྲས་འདི་ལ་ཁོང་ཚོ་འདི་ཟེར་གྱི་འདུག་བ། ཨ་དྲན་ཕྱི་རྒྱལ་ལ་འདི་ཞེ་པོ་འབོལ་པོ་རེད་ཟེར་གྱི་འདུག་བ། ཨ་ནི་འདི་ང་རང་ཚོ་དངོས་སུ་མཐོང་བསྡད་ཀྱི་འདུག་བ། སྤུ་གུ་ཁ་ཤས་དཔེ་དེ་ཚ་ཁ་ཚ་གི་ཞེ་པོ་འདི་ནས་ཡོད་བསྡད་མཁན་འདི་འདྲས། འོ་འདི་ལ་ད་ཡང་ཅིག་གི་ག་རེ་ཟེར་ང་ཚོ་ད་ང་རང་ཚོ་ད་ལྟ་ཅིག་ཞུ་ཞུ་ང་ཚོ་ལ་ད་ལྟ་ད་གཏོ་བཅོས་བྱེད་ཡས་དང་འོ་འདི་གདོན་གྱི་ཅིག་ག་རེ་ཟེར་ང་ཚོ་ལ་ཅིག་བྱེད་ཡས་འདི་ཞུ་ཞུ་ཡོང་གི་ཡོད་མ་རེད་བ། ལག་ལེན་སྐོར་སུ་ཡོང་བསྡད་ཀྱི་མི་འདུག་བ། ད་ཅིག་གི་ག་རེ་ཟེར་ད་ལྟ་སྲུང་མ་བཏགས་ཡས་སོགས་འདྲ་བོ་འདི་འདྲ་དང་། འོ་འདི་འདྲས་ཀྱི་ད་ལྟ་ང་ཚོ་ང་རང་ཚོ་ལག་ལེན་སྐབས་སུ་ང་ཚོ་སྨན་རྩིས་ཁང་ནས་འདི་བྱས་ཚེ་ད་ང་ཚོ་འདི་འཇམ་དབྱངས་སྲུང་མ་ཟེར་འདྲ་བོ་དེ་དང་འདི་འདྲས་འདྲ་བོ་དེ་ཀེག་ཟློག་སོགས་འདྲ་བོ་དེ་འདྲས་དང་འདི་འདྲས་འདྲ་བོ་ཅིག་བཏགས་ནས་ཁ་ཤས་ཁ་ཤས་ལ་ཕན་བསྡད་ཀྱི་ཡོད་པ་སོགས་ཁ་ཤས་ལ་ཕན་མི་འདུག་ད་སྨན་འདྲ་བོ་བཏང་བསྡད་ཀྱི་ཡོད་རེད། སྨན་ཁ་ཤས་ནི་སྨན་ཡོད་ཡང་ཀོ་ཅིག་ཏོག་ཙམ་ཕན་བསྡད་མཁན་བཟོ་འདྲ་ཅིག་ཞི་ཞིང་དལ་བ་རུ་ཕྲན་བུ་ཕྲན་བུ་རུ་ཅིག་ཆགས་བསྡད་མཁན་བཟོ་འདྲ་ཅིག་དེ་སྔ་ཨ་ནི་ཅིག་འདི་ག་རེ་ཟེར་གཏོ་བཅོས་ཞེ་པོ་རྒྱབ་པ་བཟོ་འདྲ་བོ་དེ་འདྲ་དང་ཞེ་པོ་ཏོག་ཙམ་ཅིག་ཕྱིན་ཟེར་དུ་ཡོང་འདུག་བ། དེ་འདྲའི་ཐོག་ལ་ཡང་ང་རང་ཚོ་ཅིག་གི་འདི་འདྲའི་དམིགས་བསལ་གྱི་དོ་སྣང་རོགས་ཞུ་ན་ད་འདི་འདི་འདྲའི་ཅིག་གི་དོན་ཆེན་འདི་འདྲའི་ཅིག་གི་གནད་འགག་ཅིག་ཡིན་ས་རེད། འདི་ལ་འདི་འདྲའི་ཅིག་བྱེད་ན་ཕན་པོ་ཞེ་པོ་ཡོང་ས་རེད་ཟེར་འདི་འདྲའི་གསུང་ཡས་རོགས་ཞུ་འདུག་བས་ལ། ལགས་སོ། ད་འདི་རེད། སྨན་པ་རྡོ་རྗེ་རབ་བརྟན་ལགས་གསུངས་ནང་བཞིན་རེད། ཁ་སང་ང་ཚོས་ཉེ་ཆར་སྤུ་གུ་འདི་འདྲ་ཐུག་སོང་། ཐུག་སོང་། དེ་ནི་ང་ཚོས་ད་ལྟ་ཁོང་ཚོ་ལ་ལྟོ་ཅིག་དགོས་ཡ་དང་དེ་ཚོ་ད་ལྟ་ང་ཚོས་ལབ་ཤེས། གཙོ་བོ་ང་ཚོ་དང་པོ་དེ་སྐུ་ཉིད་བྱས་ནས་བཅོས་ཐབས་རོགས་ཅིག་བྱས་པ་ཡིན། དེ་ནི་རྦད་དེ་བདུན་ཕྲག་གཅིག་དེ་གླགས་ཁོ་རང་ཁེལ་གྱི་མི་འདུག་ཨ་ནི་ཁོང་ཚོ་བྱེད་མཁན་དེ་ཚོའི་དཀའ་ལས་ཁག་ད་ཡོང་གི་ཨ་ཡིན་ན་ཟེར་གྱི་འདུག་ཡིན་ནའི་ཕ་གིའི་དཔྱད་བཅོས་དེ་ཚོ་རིག་པ་ཏོག་ཙམ་བསྒྲིམས་པ་ཡིན་ན། དེ་ནི་བདུན་ཕྲག་གཅིག་གི་རྗེས་ནས་གཞི་ནས་འགྱུར་བ་རབ་འགྲོ་གི་འདུག་སྤུ་གུ་སེམས་ཅིག་དངངས་འཚབ་བྱས་ཏེ་མར་འཇགས་ཡས་དང་། ཨ་ནི་གཉིད་ཡག་པོ་ཁུག་ཡས་དང་དེ་ཚོ་སླེབས་ན་ཏོག་ཙམ་དེ་འདུག་དེ་འདྲའི་སྤུ་གུ་དེ་སྔ་ཁུ་ནུ་ནས་ཡིན་པའི་སྤུ་གུ་ཅིག་ཡོད། ད་ཁོ་ཡང་ཁོ་དེ་རེད་ཤག་ཡང་སྤུ་གུ་ཆུང་ཆུང་སྐབས་ལ་ང་ཚོ་གི་མཁྲིས་པ་འཕེལ་ཡས་ཅིག་འདུག་ག་ལ། སྐྱེ་དུས་སྐབས་ད་འདི་སྤུ་གུ་ཕལ་ཆེར་ཡོང་གི་འདུག་དེ་ད་ལྟ་འདི་གི་ནང་ལ་དུས་འཁོར་གྱི་རྒྱུད་ཀྱི་ནང་ལ་གཏོར་མ་འདོད་པའི་དོན་གྱི་མཚན་ཉིད་ནང་ལ་འོ་དེ་ཡོད་རེད། ད་ངས་མར་སྤྱན་འབུལ་ཞུ་ཡས་བྱུང་མ་སོང་ང་། མཁྲིས་པ་རྒྱས་ཅིག་འདུག་བ། ཨ་ནི་ཁོང་ཚོས་གློག་གི་འོག་ལ་བཞག་ད་ཤུགས་ཆེན་པོ་བྱུང་ན་ནི་དཀའ་ངལ་དཔེ་འཕྲད་ཀྱི་འདུག་བ། ཁོ་ཟུངས་ཕར་བརྗེས་ནས་ཡོང་དུས་སྐབས་ལ་ཨ་ནི་སྨན་ཁང་ལ་འགྲོ། ཨ་ནི་སྨན་ཁང་ནས་ཁོང་ཚོས་སྨན་བཅོས་གཞན་དག་བྱས། གང་ལྟར་སྤུ་གུ་དཔེ་འདི་ཆགས་འགྲོ་གི་འདུག་ཚོད་མ་ཟིན་པ་རུ་བཟོས་རྗེས་དེ་འདྲའི་སྤུ་གུ་ཅིག་སླེབས་སོང་། ད་དེ་ཚོ་ལས་ད་གཙོ་བོ་ང་ཚོ་དེ་ཚོ་རིགས་དེ་ཚོ་ལ་རིམ་གྲོ་དེ་གཙོ་བོ་རབ་བྱས། ད་ང་ཚོ་བྱེ་བྲག་ད་གས་མེད། ད་ལྟ་ལྟོ་དེ་ང་ཚོ་ཕ་གིར་ར་བ་ཡིན་ན་རྩིས་དཔྱད་ཁང་ཞེས་ལོགས་སུ་ཡོད་རེད། རྩིས་པ་ཏོག་ཙམ་ད་སྒྲུབ་ཁང་ནང་ལ་ཅིག་ལོ་གསུམ་ཕྱོགས་གསུམ་ཐོན་བསྡད་པ་གི་བླ་མ་ཡིན་པ། ད་དེ་ཚོ་དང་རྩིས་པ་དང་ད་ཁོ་ཚོ་རྩིས་པ་ཡིན་བསྡད་པ་ར་བ་ཅིག་ཡོད་རེད། ཁོ་ཚོ་ལ་ལྟོ་བྱས་ཏེ་ཚང་མ་ཁོ་ཚོ་རང་རྩིས་སྤྲད་བཞག་ཡོད་རེད། དེ་བྱེད་དུས་ཁོ་ཚོ་གི་ལྟོ་བཏང་། ད་ལྟ་ད་ང་ཚོ་ཡི་དེ་ཞིབ་འཇུག་སོ་ར་ཅན་དེ་འགྲོ་བཞིན་པ་ར་བ་ཅིག་ཡིན། ཏན་ཏན་དེ་གལ་ཆེན་པོ་མཐོང་གི་འདུག་བྱིས་པ་ཉེར་སྤྱོད་ཀྱི་ཆོ་ག་དེ་ཡང་ཕལ་ཆེར་ལོ་8་བར་དུ་དེ་ཕལ་ཆེར་སྤར་ཆོག་ཡ་ར་བ་ཅིག་རེད་ཤག་ང་ཚོ་སྤྱིར་བཏང་གི་ཉེར་སྤྱོད་ཀྱི་ཆོ་ག་འདྲ་བ་ཡིན་ན་སྐྱེས་མ་ཐག་ཏུ་བྱེད་དགོས་ཡ་གནས་ཚུལ་མང་པོ་འདུག་བ་ལ། དེ་ད་ང་ཚོ་དེང་སང་ཡང་སྨན་ཁང་ཁག་ནང་གི་ཧྲི་ཏའི་རྒྱག་ཡ་ར་བ་དེ་ཚོ་ད་ཅིག་སྤུ་གུ་ཏོག་ཙམ་ལོ་ཡར་སླེབས་ནས་བྱེད་དགོས་རེད། དེ་ཚོ་ལས་ཏན་ཏན་ནུས་པ་ཐོན་བསྡད་མཁན་རེད། དེ་ཡིན་དུས་ག་ལ་ཆོ་ག་ཆ་ཚང་ཅིག་ཡར་སྤར་ནས་ཁོ་རང་ཡང་ཅིག་བྱེད་ཐུབ་ན་ཕན་ཐོགས་མེད་འགྲོ་བསམ་གྱི་འདུག་ད་ལྟ་ཉེ་ཆར་ང་ཚོས་ད་ཨ་ལས་དེ་འདྲའི་ཕུལ་བའི་ཁ་སང་རང་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་བསྒྲགས་ཅིག་གནང་འདུག་རེད་བ། དེང་སང་བྱིས་པ་དཀའ་ངལ་དཔེ་དབང་པོ་མ་ཚང་ཡ་དེ་དངོས་གནས་ཁོ་རང་དེ་འདྲའི་རུ་མཐོང་ཡོང་གི་འདུག་དེང་སང་ཤུགས་ཆེན་པོ་འདུག་ག་ལ། ད་དེ་ཚོ་ཡིན་ན་སྔ་མ་ཟམ་གདོང་རིན་པོ་ཆེ་གི་བཀའ་ཕེབས་ནང་བཞིན་རེད། ད་ང་ཚོ་སྨན་རྩིས་ཁང་གི་ཐོག་མར་དེ་ལ་བརྟེན་ནས་ང་ཚོ་ལག་ལེན་གནང་རེད་བ། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་གནའ་སྔ་མོ་གི་མཁས་པ་ད་དེ་ཚོའི་སྐབས་ལ་མཁས་པའི་སྐད་ཆ་རེད་བ་ལ་ཐོན་ཐུབ་ཀྱི་མི་འདུག་ཉེར་སྤྱོད་འདི་ལ་ཐུག་ཡོད་ས་རེད། ཉེར་སྤྱོད་ལག་ལེན་བྱེད་དགོས་འདུག་ཟེར་བྱས་ནས་དེ་དུས་སྟོན་པ་གི་སྐྱེས་རབས་དུ་བ་ཡང་གཞི་བཞག་ནས་བཀའ་སློབ་གནང་སོང་བ། དེ་ཏན་ཏན་གནད་འགག་ཅིག་ཡིན། ད་ང་ཚོས་གཞི་དང་པོ་འདི་མཐོང་། ངས་ནི་འདི་འདྲའི་ར་ཅིག་མེད་འགྲོ་བསམ་གྱི་ཡོད། ང་ཚོས་ཉེར་སྤྱོད་ཀྱི་སྐབས་ལ་དང་པོ་བྱེད་ཡས་ཀྱི་རྫས་འདུག་ཚོ། ད་དེང་སང་སྤུ་གུ་ལ་ནད་རིམས་སྔོན་འགོག་བྱེད་ཡས་ཀྱི་ཆེད་དུ་སྔོན་ཁབ་ཞེ་པོ་རྒྱག་དགོས་འདུག་བ། དངོས་གནས་རྒྱག་མ་ཟིན་ཚེ་རྒྱག་དགོས་ཡ་རབ་ཅིག་རེད། དེ་ག་ཚང་མ་ཁབ་ནང་བླུགས་ནས། འོ་དེ་སོང་ན་ཁབ་གཅིག་རྒྱག་པ་རེད། ཁབ་གཉིས་རྒྱག་པ་རེད། ཁབ་གསུམ་ཚང་མ་ནད་སྔོན་འགོག་བྱེད་ཆེད་དུ་རེད་དོ། ནད་དེ་གའི་དེའི་ཆེད་དུ་ང་ཚོ་གཅིག་གི་རྫས་སྤྲད་རྫས་དེ་ཚོའི་ནང་ལ་ནད་ཕྱི་ནས་ད་ནད་ཡམས་ན་ཚ་རིམས་དེ་ཚོ་ཡོང་གི་མ་རེད་གསུངས་འདུག་བ། ད་དེ་ཚོ་ང་ཚོ་གི་སྤྲད་ཐུབ་ཀྱི་མ་རེད་བ་ལ། རྫས་དེ་ཚོ་ད་ཏག་ཏག་སྤྲད་ཐུབ་ཡ་ད་དེ་བྱེད་ཀྱི་མེད་དུས་སྐབས་ལ་ཨ་ནི་དེ་ཚོ་ཁོ་སྔོན་འགོག་བྱེད་ཡས་ཀྱི་ག་རེ་ཟེར་དགོས་རེད་པས། དེ་ཚོ་དང་པོ་ནས་བསྟན་བཞག་པ་ར་ཅིག་འདུག་ དེ་ཡིན་དུས་ད་དེ་ཚོ་ཏོག་ཙམ་ད་ཡང་ང་ཚོ་ད་ཝཱ་ར་ཎ་སི་ཡའི་ཚོགས་རྒྱ་ཆེན་པོ་རེད། སྨན་རྩིས་ཁང་ནི་ཞུ་མི་དགོས་རེད། ཚང་མ་གི་དེ་ཚོར་ཐུགས་སྣང་ཅིག་གནང་ནས་ཡང་ཅིག་ཕེབས་ཐུབ་ན་རེད་བ། བྱིས་པ་ཉེར་སྤྱོད་དང་བྱིས་གདོན་གྱི་ནད་དེ་ཚོ་སྔ་མ་ནི་གདོན་ཁོ་རང་ཁས་མ་ལེན་དེ་ཁུ་དེ་བོད་ནང་ལ་ན་ཁག་ཡོད་མ་རེད་རེད་བ། རྒྱ་ནག་ཁོ་རང་གི་དམར་ཤོག་གི་ལྟ་བ་གི་ཐོག་ནས་སློབ་དེབ་ནས་ཁོ་རང་གདོན་གྱི་ནད་ཚང་མ་ཕར་བཏོན་བཞག་རེད་བ། ད་དེ་རིང་ཁ་སང་གདོན་གྱི་ནད་དེ་ཏོག་ཙམ་སེམས་དང་འབྲེལ་བ་ལ་བཞག་ནས་ད་གོམ་པ་རོབ་ཅིག་སྤོས་བསྡད་ཀྱི་ཡོད་རེད་བ། ཡིན་ནའི་ད་ལག་ལེན་སྒང་ནས་དཀའ་ལས་ཁག་པོ་རབ་ཅིག་རེད། བོད་ནང་ལ་དཀའ་ལས་ཁག་པོ་རབ་ཅིག་རེད་ཤག་ད་ང་ཚོ་ལ་ཡང་ཏོག་ཙམ་གོ་སྐབས་རབ་ཅིག་མེད་འགྲོ་བསམ་གྱི་འདུག་ད་འདི་ཆ་ལ་དེ་འདྲས་གནང་ཐུབ་ན་ཡག་པོ་ཡོང་ས་རེད། དེ་ངས་ཁ་སང་ང་ཚོ་བཀྲ་ཤིས་ཟླ་བ་ལགས་ཀྱིས་ཕ་གིར་གཟིགས་སྐོར་ཅིག་ལ་ང་ཚོ་བཅར་ཡིན། ཨ་ནི་ཕ་སྦྲུམ་མ་བཙའ་དུས་སྐབས་ལ་སྲོལ་རྒྱུན་གྱི་ཐོག་ནས་ཆོ་ག་བྱས་ཡོད་རྒྱུ་དེ་འདྲ་ད་ལྟ་གི་ཡིན་གསུང་གི་འདུག་བ། དེ་ལ་དུས་འཁོར་རྒྱུད་ནང་ལ་སྦྲུམ་མ་བཙའ་དུས་སྐབས་ལ་ཨ་ནི་ཆོ་ག་བུ་བཙའ་ལ་ཡག་གི་ཆེད་དུ་ཆོ་ག་དེ་ཚོ་ཆ་ཚང་འདི་ནང་ལ་བསྟན་བཞག་འདུག་བ་རེད་བ། ད་ང་ཚོས་ཏོག་ཙམ་ལག་ལེན་མ་བྱེད་མ་འདུག་ད་ལག་ལེན་ཅིག་བྱེད་ཐུབ་ཡ་ལ་ཡང་ང་ཚོ་གི་དང་པོ་ག་རེ་བྱེད་དགོས་ཡ་འདུག་དེ་ལ་ཆ་རྐྱེན་ག་རེ་ཚང་དགོས་ཀྱི་འདུག་དེ་ང་ཚོས་ཅིག་གྲ་སྒྲིག་བྱས། ཨ་ནི་དེའི་སྒང་ནས་ལག་ལེན་བྱས་ན་དེ་ནི་རུང་བ་ཆགས་ཀྱི་རེད་བ། མི་རུང་བ་གང་ཡང་ཡོད་མ་རེད་བ་ལ། འདི་ཆ་ན་ནུས་པ་ཏན་ཏན་ཐོན་གྱི་རེད་བསམ་གྱི་འདུག་འོ་ལགས་སོ། ཐུགས་རྗེ་གནང་། ད་ང་ཚོ་དེ་བྱེད་ཀྱི་ཡིན། ད་ངས་ད་ལྟ་བརྗོད་གཞི་འདིའི་སྒང་ལ་ངས་སྡོམ་རྒྱག་ཡས་ཀྱི་ང་ནུས་པ་མེད་རེད་བ། སྡོམ་རྒྱག་དགོས་ཡས་དེ་དོན་དག་མི་འདུག་འདི་གང་ཟེར་ན་ཁ་གསལ་པོ་ཞིག་རེད་འདུག་བ། རྩ་བའི་ད་ལྟ་བརྗོད་གཞི་འདི་ང་ཚོ་མ་ལ་འབྲེལ་བ་ཞེ་པོ་བྱེད་ཀྱི་འདུག་བ། ད་བྱིས་པ་འདི་ཐོག་མར་ག་ཟེར་ནས་ང་ཚོ་སྤུ་གུ་མང་པོ་སྐྱེ་གི་རེད། དེ་ཡིན་ན་སྤུ་གུ་ཚང་མ་གཤིས་ཀ་མ་འདྲ་ཡོང་གི་རེད། དེ་ཡིན་ཙང་བྱིས་པ་འདི་མའི་མངལ་ནང་ཞུགས་པའི་གནས་སྐབས་ནས་མའི་གི་སེམས་ཁམས་གནས་སྟངས་དང་ཟས་སྤྱོད་བསྟེན་ཕྱོགས་དང་འདི་འདྲའི་གི་ཐོག་ནས་བྱིས་པ་ལ་ཤུགས་རྐྱེན་ཞེ་པོ་སྤྲད་ཀྱི་རེད་བསམ་གྱི་འདུག་ལྷག་པར་དུ་བྱིས་པ་བཙས་ཚར་བའི་རྗེས་ལ་བྱིས་པ་དེ་ཁོར་ཡུག་ལ་འབྲེལ་བ་ཞེ་དྲག་ཆགས་ཀྱི་རེད་བ། ད་ནང་བཞིན་ཆོས་ལུགས་ཐོག་ནས་ང་ཚོ་འདི་ད་ག་ཚོད་གཏོ་བཅོས་བྱེད་སྟངས་འདི་ཚོ་རིགས་འདི་ང་ཚོ་བུ་ཚོ་དེ་སྐྱོ་བོ་ཡིན་གྱི་རེད། མ་ལ་དཔེ་དེ་དེ་བཟོད་བསྲན་ཆེ་འདུག་བ། བྱིས་པའི་བུམ་ཆུང་བཏོན་སོང་ན་ང་འདྲ་བོ་ཡིན་ན་མཚམས་མཚམས་ལ་བཏོན་ལ་མ་བཏོན་འདྲ་བོ་བྱེད་ཀྱི་འདུག་བ། སོ་སོ་སོ་ཡིན་ནའི་བུད་མེད་ད་ཉིན་མཚན་མེད་པར་འདི་བཏོན་ཡས་ཀྱི་ནུས་པ་ཞིག་འདུག་བ། བུད་མེད་ལ་སྤྱིར་བཏང་གི་བུ་ལས་དེ་ནུས་པ་ཆེ་འདུག་བ། འདི་བྱས་དེང་སང་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་བུད་མེད་ལ་སྤུ་གུ་སྐྱེས་ཚར་བའི་རྗེས་ལ་དུས་ཚོད་མང་བ་སྤྲད་ཡས། བུད་མེད་ཀྱི་ནུས་སྟོབས་གོང་འཕེལ་ཡོང་ཡས་འདི་འདྲའི་གི་ད་བྱེད་སྒོ་མང་པོ་ཞིག་སྤེལ་གྱི་འདུག་བ། ཝཱ་ར་ཎ་སི་འདྲ་བོ་ཅིག་བོད་ཀྱི་གཙུག་ལག་སློབ་གཉེར་ཁང་ཝཱ་ར་ཎ་སི་འདྲ་བོ་ཅིག་ཡིན་ན་ད་དེ་རྒྱ་སྐྱེད་མང་པོ་ཞིག་སྤེལ་གྱི་འདུག་བ། བུད་མེད་ཀྱི་ནུས་སྟོབས་གོང་འཕེལ་ཡོང་ཡས་ལ་ཁོར་ཡུག་མང་པོ་ཞེ་དྲག་འདུག་ལྷན་རྒྱས་ཚོས་འབད་བརྩོན་གནང་རོགས་གནང་ཞུ་གི་ཡིན། འདི་ཕྱོགས་བསྡོམས་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ང་ཚོ་གསུང་བཤད་གནང་། ཐུགས་རྗེ་གནང་ཞུ།